བཀྲ་ཤིས་བདེ་ལེགས། Everyone, my name is Chimi Lhamo, and I'm a Tibetan who was born stateless in South India, yearning my whole life for a place that I call home but have never seen. Work every single day to someday return home. Despite the oppression and repression inside Tibet, where Tibetans cannot move freely and Tibetans in exile cannot go inside, Tibet is an open air prison where the walls are only caving further and further in. Our story is one of resistance. Despite living under occupation for over 75 years with political oppression, religious suppression, social economic discrimination, environmental destruction, we still continue to rise. We rise because for us, every Tibetan born after 1959 is an activist. Because for us, our mere existence is part of our resistance. If authoritarian regimes are working together, why are we not working together? So let us rise and fight for a world that we want to see. མཉམ་དུ་ཡིན་ད། བོད་རྒྱལ་ལོ། Free Tibet. Thank you. བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོ་བཅར་འདྲི་ལེ་ཚན་ནང་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་གདན་འདྲེན་ཞུས་ཡོད། ང་ཚོས་འཆི་མེད་ལྷ་མོ་དང་ལྷན་དུ་ལས་འགུལ་སྤེལ་རྒྱུ་དེ་གལ་ཆེན་པོ་ག་ཚོད་ཅིག་ཡིན་མིན། ལྷག་པར་དུ་ལས་འགུལ་སྤེལ་བའི་སྐབས་སུ་གདོང་ལེན་བྱེད་དགོས་པའི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་འཆི་མེད་ལྷ་མོ་ལགས་ང་ཚོའི་བཅར་འདྲི་ལེ་ཚན་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་དང་པོ་དེ་དེ་ཆགས་ཀྱི་འདུག་འཆི་མེད་ལྷ་མོ་འདྲ་བོ་ཡིན་ན་ཀྲོ་རོན་ཀྲོ་ལ་བསྡད། ད་ལྟ་ཕར་ཨ་རི་ལ་འགྲོ་བསྡད་ཡོད་ར། དེ་ནས་ཕར་སོང་ཙང་ད་ལྟ་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་རྒྱ་ནག་ལ་ལྟ་སྟངས་ག་འདྲ་འདྲ་མཐོང་གི་ཡོད་ན། སྤྱིར་བཏང་ནས་རྒྱལ་ཁབ་སུ་ཡིན་ནའི་རེད་བ། སོ་སོའི་གི་ལུང་པའི་གི་ཁེ་ཕན་ལ་ཡ་ལྟ་གི་ཡོད་རེད་བ། དེ་བྱས་ནས་ཨ་རིའི་ལུང་པ་ཅིག་ཡིན་པ་ཡིན་ནའི་ཨ་རིའི་གཞུང་ཡིན་ནའི་རེད། ཁོ་རང་ཚོ་སོ་སོའི་ལུང་པ་ལ་ཁེ་ཕན་ག་རེ་འདུག་ཟེར་ལབ་ནས་ལྟ་གི་རེད། དུས་ལ་དཔག་པའི་ཨ་ནི་རྒྱ་ནག་དང་འབྲེལ་བའི་འབྲེལ་བ་དེ་ཕལ་ཆེར་མཚམས་མཚམས་ཡར་རྒྱས་འགྲོ་གི་རེད། མཚམས་མཚམས་དེ་ལས་ད་ག་ལབ་དགོས་རེད། སྡུག་ཅག་ལ་ཉམས་འགྲོ་ཡས་ཀྱི་དུས་ཚོད་འདྲ་ཅིག་སླེབས་ཀྱི་ཡོད་རེད། ཡིན་ནའི་ཉམས་འགྲོ་ཡས་ཀྱི་དུས་ཚོད་སླེབས་དུས་སྐབས་སུ་ཨ་ནི་ཁོ་རང་ཚོའི་གི་བོད་པ་ཚོ་དང་ཨ་ནི་སྤྱིར་བཏང་ནས་རྒྱ་ནག་ལ་ཁ་གཏད་བཅག་མཁན་གྱི་མི་ནག་ཚོ་དེ་ཚོ་ལ་ཡ་རྒྱབ་སྐྱོར་མང་ཙམ་བྱེད་ཡས་ཀྱི་དུས་ཚོད་འདྲ་ཅིག་སླེབས་ཀྱི་ཡོད་རེད་བ། དེ་བྱས་ནས་ངའི་གི་བསམ་ཚུལ་ནང་ལ་ཡ་ད་ལྟ་དུས་ཚོད་ལ་བལྟས་པ་ཡིན་ན་ད་འོས་ཤོག་དེ་སླེབས་འགྲོ་ཡོད་རེད་བ། དེ་གཞུག་ལ་ཡ་ག་རེ་བྱུང་གི་ཡོད་མེད་དེ་ངས་ད་ལྟ་ལབ་ཡ་ད་ལྟ་ཁག་པོ་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་ད་ལྟ་གནས་སྐབས་རིང་ག་ལ་ཡ་རྒྱ་ནག་གི་ལྟ་སྟངས། ཨ་རི་གཞུང་གིས་རྒྱ་ནག་ལ་ལྟ་སྟངས་དེ་དམིགས་བསལ་ཁ་གཏད་རོགས་ཅིག་སོ་ར་ལྟ་གི་ཡོད་རེད། ག་རེ་བྱས་ལབ་ན་ད་རྒྱ་ནག་གི་དཔལ་འབྱོར་གྱིས་ཨ་རི་ལས་ད་ཡར་རྒྱས་ཡག་ག་ཡོད་མདོག་མདོག་བཤད་ཀྱི་ཡོད་རེད་བ། ཨ་ནི་དམག་ཐོག་ནས་ཡིན་ནའི་རེད། ཁོ་རང་ཚོས་ཀྱི་ཡར་རྒྱས་བཏང་ཡ་རྒྱ་ནག་གཞུང་གིས་ཡར་རྒྱས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་ཙང་ད་ཞེད་སྣང་དེ་སྐྱེ་གི་ཡོད་རེད། ཨ་རི་གཅིག་པོ་མ་རེད། ཨ་རི་དང་འབྲེལ་བའི་ད་ལུང་པ་མ་འདྲ་བ་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་དང་ཁོ་རང་ཚོའི་ད་ལུང་པ་ལྔ་ཏོག་ཙམ་འདྲ་བོ་འདྲ་བོ་ཡོད་མཁན་དེ་ཚོ་ཡོད་རེད་བ། དབྱིན་ཇི་ལུང་པ་ལབ་དགོས་རེད་བ། དེ་ཚོ་གིས་ད་ལྟ་རྒྱ་ནག་ལ་ལྟ་སྟངས་དེ་དམིགས་བསལ་ཅིག་ཁ་གཏད་རོགས་སོ་ར་ལྟ་གི་ཡོད་རེད། ཡིན་ན་ཡང་མ་འོངས་པ་གྲོགས་པོ་ཆགས་ཡས་ཀྱི་དུས་ཚོད་རུ་ཅིག་སླེབས་ཡིན་ན། གོ་སྐབས་སླེབས་ཡིན་ན་ཁོང་ཚོ་ཟིན་ཆོག་རེད་བ། ཨ་ནི་ཁོ་རང་ཚོ་ཟིན་པ་ཡིན་ན་ཨ་ནི་ད་ང་རང་ཚོ་བོད་པའི་འཐབ་རྩོད་ལ་ག་ཚོད་ཤུགས་རྐྱེན་ཐེབས་ཀྱི་རེད་ལབ་ནས་འདི་གང་ག་ང་ཚོ་ད་ལྟ་ནས་བསམ་བློ་བཏང་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་གཙོ་བོ་དེ་ལུང་པ་རྒྱལ་ཁབ་སུ་ཡིན་ནའི་སོ་སོ་ལུང་པའི་གི་ཁེ་ཕན་དེ་ལྟ་གི་ཡོད་རེད་བ། འདི་ངས་ང་ཚོའི་གི་ད་དྲན་པའི་ནང་ལ་བསྡད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ད་ལྟ་ཨ་རི་དང་དེ་ཚོ་ཡང་རྒྱ་ནག་ནང་འབྲེལ་བ་ཞན་པོ་ཡིན་པ་གང་ཞིག་ལ། ད་ལྟ་ཧྥི་ལི་པིན་དང་འཇར་པན་དང་དེ་ཚོ་ཧོང་ཀོང་ཐའེ་ཝན་དེ་ཚང་མ་གི་ད་ལྟ་རྒྱ་ནག་ལ་ཁ་གཏད་བཅག་ཡ་དུས་ཚོད་དེ་འདྲའི་གི་ཁོར་ཡུག་དང་གནས་སྟངས་ཤིག་ནང་ལོགས་ལ་ང་ཚོ་ལ་གོ་སྐབས་འདྲ་བོ་ག་རེ་མཐོང་གི་འདུག་གོ་སྐབས་ཆེན་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་ཡང་རྒྱལ་ཁབ་གང་གང་ཁ་གཏད་སོ་ར་སྒེར་ཡིན་པ་འགྲོ། རྒྱ་ནག་ལ་ཁ་གཏད་བཅག་བསྡད་ཡོད་རེད་ད་ལྟ་བར་དུ། ང་ཚོ་བོད་པ་འཐབ་རྩོད་དེ་ད་ལྟ་ད་ལོ་རྒྱུས་ཐོག་ནས་ལོ་70་འགྲོ་གི་ཡོད་རེད་བ། བཙན་བྱོལ་ནང་ལ་ཡ་70་མ་རེད། 70་མན་ཟེར་བ། ཨ་ནི་དེའི་གི་རྐྱེན་གྱིས་ང་རང་ཚོས་ཉམས་མྱོང་ཧ་ཅང་མང་པོ་བསགས་ཡོད་རེད། ད་ཉམས་མྱོང་རྒྱ་ནག་དམིགས་བསལ་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲས་བྱ་དགོས་རེད་དང་རྒྱ་ནག་གི་མདོག་དངོས་གནས་དེ་ག་རེ་རེད་ལབ་ན་ང་ཚོ་ཧ་གོ་གི་ཡོད་རེད་ཉམས་མྱོང་ཐོག་ནས། སོང་ཙང་ང་ཚོ་ལ་ཡ་ད་ལྟ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ཇ་པན་ཡིན་ནའི་རེད། ཐའི་ལེན་ཡིན་ནའི་རེད། ཝེད་ནམ་ཡིན་ནའི་རེད། དེ་ཚོའི་གི་ལུང་པ་ད་གང་ག་ལ་མཉམ་རུབ་བྱས་བྱས་མཐུན་སྒྲིལ་བྱས་ཏེ། ཨ་ནི་ཁོང་ཚོ་གང་ག་མཉམ་དུ་ཆགས་དུས་སྐབས་སུ་ཨ་ནི་དེ་ལ་ཡ་འགོ་ཁྲིད་བྱས་བྱས་ཨ་ནི་རྒྱ་ནག་ལ་དམིགས་བསལ་ག་འདྲས་ཁ་གཏད་བཅག་དགོས་རེད་ཟེར་ནས་ཐབས་ཇུས་དང་ལྡན་པའི་ལས་འགུལ་ག་འདྲས་སྤེལ་དགོས་རེད་ཟེར་ནས་དེ་ང་ཚོས་ཀྱི་ལམ་ཁ་སྟོན་ཡས་ཀྱི་ད་ གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་འགོ་ཁྲིད་བྱེད་ཡ་གི་གོ་སྐབས་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཟིན་མ་ཟིན་དེ་ང་ཚོ་ལ་རག་ལས་ཀྱི་རེད་བ། ཡིན་ན་ཡང་གོ་སྐབས་ད་ཧ་ཅང་ཡོད་རེད་བསམ་གྱི་འདུག་ལགས། དེ་ནས་འཆི་མེད་ལྷ་མོ་འདྲ་བོ་ཡིན་ན་ད་ལྟ་ལས་འགུལ་རྒྱུན་དུ་ནས་ལས་འགུལ་སྤེལ་བསྡད་མཁན་ཅིག་ཆགས་ཀྱི་ཡོད་ར། དེ་འདྲ་མ་སོང་ཙང་ལས་འགུལ་སྤེལ་དུས་ཙམ་པ་ང་ཚོ་གི་བོད་པ་ཚོ་གི་ལས་འགུལ་ནང་ལོགས་མཉམ་ཞུགས་གནང་སྟངས་ཅིག་ཡོད་ར། དེ་ག་འདྲ་འདྲ་བོ་མཐོང་གི་འདུག་དཔེར་ན་ཁྱེད་རང་ད་འདོད་པ་ཚིམ་རྒྱུ་འདྲ་བོ་ཡོང་གི་འདུག་འདོད་པ་ཁེངས་ཡ་ལ་ད་འདོད་པ་ཆེན་པོ་དགོས་རེད་བ། ངེད་ཀྱི་འདོད་པ་ཟེར་ད་ཕར་བཞག་ནས་སོ་སོའི་གི་ལས་ཀ་བྱེད་དུས་སྐབས་སུ་བོད་པ་ཅིག་ཡིན་པ་ཆ་ནས་འགན་ག་རེ་ཡོད་རེད་བསམ་ཡ་ཅིག་ཡོད་རེད། བསམ་བློ་ཅིག་ཡོད་རེད་བ། དེ་དང་ལྡན་པའི་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཟེར་ནས་དྲི་བ་དྲིས་པ་ཡིན་ན་ངེད་ཀྱིས་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ཅི་ཡིན་ཞུས་པ་ཡིན་ན། བོད་ནང་གི་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་བསྡད་ཡོད་རེད། ཉི་མ་རིང་རིང་ལ་གནས་སྟངས་དེ་སྡུག་ག་ཆགས་ཀྱི་ཡོད་རེད། ད་ལྟ་དམིགས་བསལ་རྒྱ་ནག་གཞུང་གི་སྲིད་བྱུས་བཏིང་སྟངས་ཅིག་ཡོད་རེད་བ། གཅིག་མི་ལ་བསད་ཡ་དང་མི་ལ་ད་དགོན་པ་གཏོར་བཤིག་བཏང་ཡ་གཅིག་པུ་མ་རེད། ང་ཚོའི་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་ག་འདྲས་བཏང་དགོས་རེད་ཟེར་ནས་འདི་འདྲའི་གི་སྲིད་བྱུས་ནག་པོ་བཏིང་གི་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོའི་གི་གཏན་འཇགས་སློབ་གྲྭ་ནང་ལ་ཡ་ད་སློབ་ཕྲུག་གཞོན་སྐྱེས་ས་ཡ་གཅིག་ལྷག་མན་ཙམ་ཅིག་ཕ་མ་ནས་ཁ་བྲལ་ནས་གཏན་འཇགས་སློབ་གྲྭ་ནང་བཙུགས་ཡོད་རེད་བ། དེ་གིས་ང་ཚོ་ཕྲུ་གུ་གཅིག་པུ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། ང་ཚོའི་བོད་པའི་ངོ་བོ་མ་འོངས་པ་མི་ཐོག་གང་གང་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཁྲག་དང་རིགས་རྫས་བསྡུ་ཡས་ཀྱི་ད་ཁོ་རང་ཚོའི་གི་སྲིད་བྱུས་ནག་པོ་བཏིང་དུས་སྐབས་སུ་དེ་ཚོ་གང་གང་ང་ཚོ་གི་མི་ཐོག་གཅིག་པུ་མ་རེད། མ་འོངས་པ་བོད་མི་རིགས་ཁོ་རང་ལ་ད་རྩ་མེད་བཏང་ཡས་ཀྱི་ཐབས་ཤེས་ཅིག་ཡིན་ཙང་ང་ཚོ་ད་དེ་ཚོ་ངོས་འཛིན་བྱས་བྱས་དམིགས་བསལ་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་བསྡད་མཁན་བོད་མི་ཚོ་དེ་ངོས་འཛིན་བྱས་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་འདི་ལ་དཔག་པའི་ང་ཚོས་ཀྱི་ད་ལས་འགུལ་སྤེལ་བ་དང་དེ་ཚོ་འདང་གི་འདུག་བས་འདང་གི་མི་འདུག་ཟེར་ནས་ཅིག་དྲིས་པ་ཡིན་ན་ངས་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ཡང་འདི་ག་ལབ་དགོས་རེད། འགན་འདི་ཚང་མ་ལ་ཡོད་རེད་བ། སོང་ཙང་ཡན་ལག་བཙུགས་ས་ངེད་ཀྱི་ཡང་བཙན་བྱོལ་ནང་ལ་བོད་མི་དཀའ་ལས་རྒྱག་མཁན་དེ་ཚོ་ལ་མེད། ཡན་ལག་བཙུགས་ཡ་ལས་སླ་པོ་རེད། ལས་ཀ་བྱེད་ཡ་དེ་ཁག་པོ་རེད་བ། སོང་ཙང་ལས་ཀ་བྱེད་ཡས་སོ་སོ་བྱེད་མ་ཐུབ་ཡིན་ནའི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་ཡོད་རེད། ཡང་མིན་ན་ད་སྤྱི་ཚོགས་དྲ་རྒྱའི་ནང་ལ་མི་གང་ག་ཁ་པར་ནང་འཛུལ་བསྡད་ཀྱི་ཡོད་རེད་བ། དེང་སང་དུས་ཚོད་ལ་དེ་ཤེར་བྱེད་ཡ་དང་དེ་འདྲའི་གི་སོ་སོས་མི་བྱེད་པ་ཡིན་ནའི་མི་གཞན་པ་གཅིག་གིས་ལས་འགུལ་སྤེལ་དུས་སྐབས་སུ་འདི་ཤེར་བྱས་པ་ཡིན་ནའི་ཁོང་ཚོ་ལ་ཕན་ཐོགས་ཡོད་རེད་བ། སོང་ཙང་མཉམ་ཞུགས་གནང་ཡ་དང་བོད་པའི་གི་འཐབ་རྩོད་ནང་འཛུལ་ཞུགས་བྱས་ཏེ་ལམ་ཀ་མ་འདྲ་བ་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་བྱས་པ་ཡིན་ན་འགྲིག་གི་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་སྤྱིར་བཏང་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་1959་ནས་ཀྱི་ད་ལྟ་བར་དུ་ད་མུ་མཐུད་ནས་ལས་འགུལ་སྤེལ་འཐབ་རྩོད་བྱེད་བསྡད་ཡོད་ར། ཨ་ནི་ད་ལྟའི་དུས་སུ་ང་ཚོ་བོད་པ་གི་འཐབ་རྩོད་ཀྱི་གནས་སྟངས་ཅིག་ཡོད་ར། གནས་བབ་དེ་ག་འདྲ་འདྲ་མཐོང་འདུག 2008་གཞུག་ལ་ཡ་ད་དམིགས་བསལ་བོད་ནང་ལ་ཡ་གནས་སྟངས་དེ་ཧ་ཅང་གི་སྡུག་པོ་ཆགས་ཡོད་རེད་བ། དེ་མ་ཟད་རྒྱ་ནག་གཞུང་གི་སྲིད་བྱུས་བཏིང་སྟངས་དེ་ད་བོད་ནས་གསར་འགྱུར་ཐོན་ཡ་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། སོང་ཙང་གསར་འགྱུར་གཅིག་པོ་མ་རེད། བོད་ནས་ད་བོད་མི་ཐར་ཐུབ་ཡ་ད་བཙན་བྱོལ་ནང་སླེབས་ཐུབ་ཡ་གི་ལམ་ཀ་དེ་ཁག་པོ་ཞེ་དྲག་ཆགས་ཡོད་ཙང་ད་བཙན་བྱོལ་ནང་སླེབས་མཁན་བོད་མི་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་བ། སོང་ཙང་འདི་ཡི་རྐྱེན་གྱིས་ང་རང་ཚོའི་འཐབ་རྩོད་ནང་ལ་ད་ཧ་ཅང་གི་འཐུས་ཤོར་འགྲོ་ཡོད་རེད་བསམ་གྱི་འདུག་ག་ཅི་ཡིན་ཞུས་པ་ཡིན་ན་ང་ཚོ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་འགྲོ་དུས་སྐབས་སུ་དང་ཤོས་ཁོང་ཚོས་ཀྱི་དཔང་པོ་སྟོན་ཤོག་ཟེར། ཡང་མིན་ན་བརྙན་ཐུང་སྟོན་ཤོག་ཟེར་གྱི་རེད། ཡང་མིན་ན་སུས་སྒྲུང་བཤད་ཀྱི་རེད། སུ་སུ་གི་ཉམས་མྱོང་ཡིན་པས་རེད་པས་མ་རེད་པས་ཟེར་ནས་ལབ་ཀྱི་རེད། དེ་སྐབས་སུ་ད་བཙན་བྱོལ་ནང་ལ་སྐྱེས་སྐྱོ་མི་ཐོག་གསུམ་པ། མི་ཐོག་གསུམ་པ་མ་རེད། མི་ཐོག་གཉིས་པ་སྐྱེས་སྐྱོ་དང་ད་བཙན་བྱོལ་ནང་ལ་དེ་རེ་ཕུ་ཇི་ལབ་ནས་མིང་འདི་འཁྱེར་ནས་མི་ཐོག་གསུམ་པ་བུ་མོ་ཅིག་སླེབས་བྱས་ད་བོད་ག་ཅིག་སྐོར་ལ་བཤད་དུས་སྐབས་སུ་ཁྱེད་རང་བོད་འགྲོ་མྱོང་ཡིན། ཁྱེད་རང་བོད་ནང་སྤུན་ཀྱག་ཡོད་པས་ལབ་དུས་སྒང་ལ་ལན་རྒྱབ་པའི་ཁག་པོ་རེད་བ་ང་ཚོ་ལ། ད་འདི་གནས་སྟངས་སླེབས་དུས་སྐབས་སུ་བོད་དང་ང་རང་ཚོའི་བཙན་བྱོལ་ནང་ལ་ཡོད་པའི་བོད་མི་གི་བར་དུ་ལ་རྒྱུན་དེ་ད་ལྟ་ཆད་འགྲོ་ཆད་འགྲོ་ཡོད་རེད་བསམ་གྱི་འདུག་འདི་མ་ཆད་པའི་ཐོག་ནས་འདི་ལ་ཤུགས་ཆེ་རུ་བཏང་ཡས་ཀྱི་ང་ཚོ་གི་ད་ཐབས་ཤེས་བྱེད་དགོས་ཡས་དེ་ཧང་སང་ཡས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་ང་རང་ཚོའི་འཐབ་རྩོད་དེ་ལ་ཡ་ངེད་ཀྱི་བསམ་ཚུལ་ནང་2008་གཞུག་ལ་ཞེ་དྲག་ཉམས་རེད་བསམ་གྱི་འདུག་ཨ་ནི་འདི་དང་མཉམ་དུ་ང་རང་ཚོའི་སྤྱི་ཚོགས་ཀྱི་རྙོག་འཛིང་གི་མང་པོ་ཅིག་བར་དུ་ལ་འཁྲུག་ནས་ང་རང་ཚོའི་འཐབ་རྩོད་དེ་ཏོག་ཙམ་ཉམས་ཡོད་རེད་བསམ་གྱི་འདུག་ཡིན་ནའི་ཡང་ད་ལྟ་ཕྱིས་སུ་ལོ་ཁ་ཤས་རིང་ག་ལ་ངེད་ཀྱི་བསམ་ཚུལ་ནང་ལ་ད་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ང་ཚོའི་གི་ནུས་པ་དང་ལྡན་པའི་ནུས་པ་ལས་ལྡན་པའི་ལ་ལྷག་སུ་ང་ཚོའི་གི་ལས་འགུལ་སྤེལ་ཐུབ་རེད་བསམ་གྱི་འདུག་ར། ཨ་འདི་ནང་བཞིན་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལས་ཀྱི་ང་ཚོའི་བོད་པའི་གི་འཐབ་རྩོད་པ་འཛུལ་ཞུགས་བྱེད་ཡ་གཅིག་པུ་མ་རེད། འགན་འཁྱེར་མཁན་གྱི་ད་དུས་ཚོད་འདྲ་ཅིག་སླེབས་ཡོད་ཙང་ངེད་ཀྱི་བསམ་ཚུལ་ནང་ལ་ད་སང་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད་བསམ་གྱི་འདུག་ཨ་ནི་མུ་མཐུད་ནས་འདི་ལས་ལྷག་ཙམ་བྱེད་ཡ་གི་རེ་བ་དང་སྨོན་ལམ་ཡོད་ལགས། དེ་ནས་རྒྱུན་དུ་ལས་འགུལ་སྤེལ་བའི་སྐབས་སུ་ལ་ད་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་ག་རེ་འཕྲད་ཡོད་ན། དཀའ་ངལ་དང་འགོག་རྐྱེན་འཕྲད་ཡ་ཅིག་འདུག་ངེད་ཀྱི་བསམ་ཚུལ་ནང་ལ་ཡ་ཕྱོགས་གཉིས་ཐོག་ནས་ལན་རྒྱག་ཆོག་ཅིག་གཅིག་དེ་ སྤྱི་བཏང་ནས་བོད་ནང་གི་གནས་སྟངས་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་མེད་དེ་ཧ་གོ་ཡ་ལ་དཔེ་ཁག་པོ་ཆགས་ཀྱི་འདུག་དཔེ་ཆ་བཞག་ན། གནས་ཚུལ་རག་ཡ་ར། གནས་ཚུལ་རག་ཡ་ལ་རེད་བ། ཨ་ནི་འདི་གནས་ཚུལ་དེ་ག་རེ་བྱུང་སོང་ཧ་གོ་ཡ་ལ་ཁོ་རང་། རེད། རེད་བ། ད་དཔེ་ཆ་བཞག་ན། ཁམས་སྡེ་དགེ་ཕྱོགས་ལ་ཡ་ངོ་རྒོལ་སྤེལ་མཁན། ག་རེ་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་རེད་བ། བཙོན་ཁང་ནང་ལ་བདག་ཡོད་རེད་བདག་ཡོད་མ་རེད། མི་ག་ཚོད་བདག་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ག་བ་ལ་བྱུང་རེད་ལབ་ཡ་དེ་ང་ཚོ་ས་བཀྲ་སྟོན་དགོས་ཡ་དུས་ཚོད་སླེབས་དུས་སྐབས་སུ་དཀའ་ངལ་ཏོག་ཙམ་འཕྲད་པ་རེད། ག་ཅི་ལབ་ན་ཁ་ཤས་ཤིག་གིས་འདི་སྡེ་དགེ་རང་རེད་ཟེར་ལབ་རེད་བ། ཡིན་ནའི་ང་ཚོ་ས་བཀྲ་ནང་ལྟ་དུས་སྒང་ལ་ད་སྡེ་དགེ་འཇོ་མདའ་ཕྱོགས་ལ་རེད་བས། འདི་ཆུ་འབྲི་ཆུ་གི་གཡས་ཕྱོགས་ལ་རེད་གཡོན་ཕྱོགས་ལ་རེད་ལབ་ནི་འདི་ཚོ་གང་ག་ལྟ་དུས་སྒང་ལ་ས་བཀྲ་ནང་ལ་སྟོན་ཡ་ལས་སླ་པོ་མི་འདུག་སྐད་ཆ་དྲི་ས་གི་འགྲོ་ཁ་འགྲོ་དུས་སྒང་ལ་ད་སོ་སོའི་གི་ངོ་ཤེས་པ་འདི་བར་དུ་ལ་དྲིས་བསྡད་དགོས་ཁེལ་ཡ་ཅིག་གི་དུས་ཚོད་འདྲ་ཅིག་སླེབས་སོང་། ཨ་ནི་སོང་ཙང་ད་བོད་ནང་གི་གནས་སྟངས་འདི་དངོས་ཡོད་གནས་ཚུལ་ག་རེ་བྱུང་གི་ཡོད་རེད། དུས་དང་ལྡན་པའི་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་འདི་གནས་ཚུལ་རག་ཡ་དང་གསར་འགྱུར་འདི་རག་ཡ་ལ་དཔེ་དཔེ་ཁག་པོ་ཆགས་ཀྱི་ཡོད་ཙང་ང་ཚོའི་གི་འཐབ་རྩོད་ནང་ལ་གི་དཀའ་ངལ་འཕྲད་ཀྱི་འདུག་ག་ཅི་ལབ་ན་ད་ལུང་པ་གཞན་པ་གང་ག་ལ་ལབ་ཡ་ཡོད་རེད། ལམ་སང་ཁོ་རང་སུ་དཱན་ལ་ག་རེ་ཆགས་ཀྱི་ཡོད་ལབ། ད་ད་རིང་དེ་ལ་བོམ་རྒྱག་སོང་། དེ་ལ་མི་འདི་ག་གྲོངས་སོང་། འདི་ལ་འདི་ག་བྱས་སོང་ཟེར་རེད་བ། མི་ཁ་ཤས་ཀྱིས་ངའི་ནང་མི་ལ་འཇུས་སོང་ཟེར་གི་རེད། ང་ཚོ་ལ་མི་ནང་མི་འཇུས་པ་ཡིན་ནའི་གི་དོན་ལས་ཡ་ཁག་པོ་རེད། ག་ཅི་ལབ་ན་ཁོ་ཚོས་ཀྱིས་ཅིག་ལབ་ཡིན་ན་ད་ཡང་ཁོ་ཚོ་གི་ནང་མི་གཞན་པ་གང་ག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། སོང་ཙང་འདི་གི་ང་ཚོས་ད་དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཕྱོགས་གཉིས་པ་ཐོག་ནས་ད་དམིགས་བསལ་སེམས་ཁམས་ཐོག་ལ་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། ང་རང་ཚོའི་གི་བསམ་བློ་བཏང་སྟངས་དེ་ད་ལྟ་བར་དུ་ང་རང་ཚོའི་བོད་པའི་འཐབ་རྩོད་དེ་བོད་མི་རིགས་ཚོ་མང་ཆེ་གི་ན་ཚ་ཅིག་སྐོར་ལ་བཤད་ཀྱི་རེད། བཙན་བྱོལ་ནང་ལ་ཡོད་པའི་ན་ཚ་ཟེར་གྱི་རེད་བ། སོ་སོ་ཕ་མ་ཐུག་མེད་རྒྱུ་གི་ན་ཚ་ལབ་ཡ་དང་། ཨ་ནི་ནང་མི་ཁ་བྲལ་རྒྱུ་གི་ན་ཚ་དང་། ད་འདི་འདྲའི་གང་ག་བཤད་ཡ་ཡོད་རེད་བ། ངེད་ཀྱི་བསམ་ཚུལ་ནང་ལ་དེང་སང་ན་ཚ་དེ་ལ་ཡང་ངོས་འཛིན་བྱེད་མཁན་ཏོག་ཙམ་ཉུང་སུ་འགྲོ་ཡོད་རེད་བསམ་གྱི་འདུག་ཏོག་ཙམ་མི་གང་ག་གུ་ཡངས་ཡངས་འདྲ་ཅིག་ཆགས་བྱས། རང་དབང་ལུང་པ་ལ་སླེབས་ཡིན་ཙང་ཨ་ནི་སོ་སོའི་གི་འགན་དེ་ཚོ་ཏོག་ཙམ་དྲན་པ་བརྗེད་པ་བཟོ་འདྲ་གི་དུས་ཚོད་ཅིག་སླེབས་དུས་སྐབས་སུ་ད་དེའི་འཐབ་རྩོད་ནང་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་ག་ཅི་ལབ་ན་སོ་སོའི་གི་འགན་དེ་ཧ་མ་གོ་བ་ཡིན་ན། ཨ་ནི་བོད་ནང་གི་གནས་སྟངས་འདི་མུ་མཐུད་ནས་སྡུག་པ་ཆགས་ཀྱི་རེད། ཨ་ནི་ཉི་མ་གཅིག་ང་རང་ཚོའི་གི་ད་ལབ་ངེས་འགྲོ་གི་མི་འདུག་ཡིན་ནའི་དཀའ་ངལ་ཞེ་དྲག་འཕྲད་ཀྱི་རེད། ཨ་ནི་དུས་ཚོད་ཀྱི་སྡུག་པ་ཆགས་སྲིད་པ་རེད་བ། རེད་རེད། སོང་ཙང་དུས་ཚོད་སྡུག་པ་ཆགས་དུས་སྐབས་སུ་ང་ཚོ་གྲ་སྒྲིག་རེད་པས་མ་རེད་ལབ་ན་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་རེད། དེ་ནས་ད་ལྟ་ང་ཚོ་བོད་པ་ཚོ་སྤྱིར་བཏང་ནས་གསུམ་བཅུ་དུས་དྲན་སྐབས་སུ་བོད་པ་ཚང་མ་འཛོམས་ལས་འགུལ་སྤེལ་དེ་འདྲས་བྱས། དུས་རྒྱུན་དུ་ནས་ལས་འགུལ་ཞེ་དྲག་མ་སྤེལ། ལས་འགུལ་ནང་མཉམ་ཞུགས་མ་བྱས་ཁུ་སིམ་སིམ་བསྡད་པ་ཡིན་ན་དེ་གི་སྐྱོན་འདྲ་བོ་ཅིག་ཡོད་ར། ནོར་འཁྲུལ་འདྲ་བོ་སྐྱོན་འདྲ་བོ་ག་རེ་མཐོང་གི་འདུག་རྒྱུན་དུ་ནས་སྤྱིར་བཏང་ལས་འགུལ་གང་མང་མང་སྤེལ་དེ་གལ་ཆེན་པོ་ག་ཚོད་ཅིག་མཐོང་། གསུམ་བཅུའི་དུས་དྲན་གལ་ཆེན་པོ་རེད། སོང་ཙང་མཉམ་ཞུགས་གནང་བ་ཙམ་གྱིས་ད་མཉམ་ཞུགས་གནང་མཁན་ཚོ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་སོང་ཞུ་གི་ཡིན་རེད་བ། ཡིན་ན་ཡང་རང་གསུངས་པ་ནང་བཞིན་རེད། གསུམ་བཅུ་དུས་དྲན་ཉི་མ་གཅིག་ལོ་གཅིག་ནང་ལ་ཐོན་འོས་པ་དེ་གཅིག་པུ་གིས་འདང་གི་མ་རེད། འགྲིག་གི་མ་རེད། ག་ཅི་ཞུས་པ་ཡིན་ན། བོད་ནང་ལ་ཡང་དཀའ་ངལ་དེ་ལོ་གཅིག་ནང་ལ་ཐེངས་གཅིག་རྒྱ་མི་གཞུང་གིས་སྒོ་རྡུང་ག་སླེབས་ཀྱི་ཡོད་མ་རེད་བ། ཉིན་མཚན་མེད་རྟག་པར་རེ་བཞིན། ཕྱི་ལོགས་ལ་འོ་མ་ཉོ་ག་འགྲོ་བ་ཡིན་ནའི་རྒྱབ་ལོགས་སླེབས་མཁན་ཡོད་རེད་བ། ལྟ་མཁན་ཡོད་རེད། སོ་སོའི་གི་རྫོང་གི་བར་དུ་ལ་ཡ་སོ་པ་བཙུགས་ནས་བཞག་ཡོད་རེད། བོད་པ་མི་སོ་སོའི་ངོ་ཤེས་པ་དེ་ཚོ་ལ་པེ་ཤ་སྤྲད་ནས་ཉོས་ནས་ཁྱེད་རང་ལ་ཡ་སི་སྐྱེལ་མཁན་བཟོས་ཡོད་རེད། སོ་སོ་བོད་ནང་ག་རེ་འོ་ལ་ཁྱིམ་མཚེས་དེ་ཚོ་ལ་ཡ་དགྲ་བཟོ་ཡ་གི་སྲིད་ཇུས་དེ་འདྲའི་བཏིང་གི་ཡོད་རེད་རྒྱ་མི་གཞུང་གིས། དེ་རྟག་པར་རེ་བཞིན་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་དེའི་སྐབས་སུ་ད་ང་ཚོའི་གི་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་བསྡད་ཀྱི་བསྡད་ཀྱི། བོད་ནང་གི་བོད་མི་ཚོ་གི་སྐུ་ཚབ། བོད་ནང་གི་བོད་མི་ཚོ་གི་སྐད་རྒྱབ་པ་དེ་ང་ཚོས་གི་ད་སྡིངས་ཆ་སྒང་ལ་སྟོན་གྱི་ཡིན་ལབ་ཀྱི་ཡོད་རེད། འགན་འཁྱེར་གྱི་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་ལོ་གཅིག་ནང་ལ་ཉི་མ་གཅིག་གཅིག་པུ་སླེབས་ཡིན་ན་ད་འདང་གི་མ་རེད་བ། འདི་ཏོག་ཙམ་མ་བི་ཤེས་པ་འདྲ་བོ་ཆགས་ཀྱི་རེད་བ། ཡིན་ན་འགན་མེད་ལབ་ན་འགྲིག་རེད། ངེད་ཀྱི་བསམ་ཚུལ་ནང་ལ་ང་ཚོ་འགན་ཡོད་རེད་བསམ་གྱི་འདུག་སོང་ཙང་ཨ་ནི་ལས་འགུལ་དེ་སོ་སོའི་དངོས་སུ་ད་གསར་པ་ཅིག་སྤེལ་དགོས་པའི་དོན་དག་གི་མཐོང་གི་མི་འདུག་ང་རང་ཚོའི་གི་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཧ་ཅང་མང་པོ་ཡོད་རེད། ཁོ་རང་ཚོའི་གི་ལས་འགུལ་ཧང་སང་ཡ་ཡག་པོ་སྤེལ་གྱི་ཡོད་རེད། ད་SFT་གཅིག་པོ་མ་རེད། གཞོན་ནུ་ཡིན་ནའི་རེད། ཨ་ནི་ང་ཚོ་ITN་ལབ་མཁན་དང་Tibet Action Institute་དང་ཚོགས་པ་མང་པོ་ཅིག་གིས་ད་ལྟ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་བོད་པའི་གི་གནས་སྟངས་དེ་བཀྲམ་ཡ་གི་ཐབས་ཤེས་བྱེད་བཞིན་པ་རེད་བ། དེ་ལ་ཡ་མཉམ་ཞུགས་གནང་རོགས་གནང་། རེད་བ། ཨ་ནི། རེད། དེ་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་རེ་སྐུལ་མ་གཏོགས་མེད་ད། དེ་ནས་དེང་སང་ལས་འགུལ་སྤེལ་མཁན་ཚོ་ལ་དཀའ་ངལ་ཆེ་ཤོས་གཅིག་འདྲ་བོ་ག་རེ་ཤག་ལབ་ན། ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་མནར་གཅོད་ལབ་ཀྱི་འདུག Transnational Repression་ལབ་ནས་མནར་གཅོད་བཏང་དང་འཇིགས་སྐུལ་བྱས་དང་དེ་འདྲ་མང་པོ་ཡོང་ད། དེ་གི་ཁྱབ་ཚད་དང་དེའི་ཉེན་ཁ་ཆེ་ལོས་ག་ཚོད་ཙམ་མཐོང་གི་འདུག་ཉེན་ཁ་ད་ཡོད་ད་ཡོད། ང་ཚོ་ཟླ་ཉིན་ལོ་APEC་གི་ཚོགས་འདུ་ཚོགས་དུས་སྐབས་སུ་San Francisco་ལ་འགྲོ་དུས་དངོས་སུ་མཐོང་ཡ་རག་ར་ང་ཚོ་གོ་སྐབས། འདི་སྐབས་སུ་ཁོང་ཚོས་ཀྱི་ཞེད་སྣང་བསླང་སྟངས་ཅིག་ དེ་སྤྱིར་བཏང་ནས་སྤྱི་ཚོགས་དྲ་རྒྱ་ལ་ཡ་མང་པོ་ཅིག་རག་གི་ཡོད་རེད། ང་2019་ལོ་ལ་ཡ་ཚོགས་གཙོ་ལངས་དུས་སྐབས་སུ་སློབ་གྲྭ་མཐོ་སློབ་སློབ་གྲྭ་གི་ཚོགས་གཙོ་ལངས་དུས་སྐབས་སུ་ལ་ཡ་ཟེར་ཡིན་དང་དེ་གང་ག་ལབ་རེད་བ། དྲ་རྒྱའི་བརྒྱུད་ནས། ཡིན་ན་ཡང་འདི་དངོས་སུ་ཞེད་སྣང་དེ་སླེབས་མ་མྱོང་། རེད་བ། སླེབས་ཡིན་ནའི་ཅིག་མི་གཅིག་གཉིས་ཁ་ཤས་མ་གཏོགས་མ་རེད། ཡིན་ནའི་ང་ཚོ་སན་ཧྥ་རན་སིས་ཀོ་དང་ནིའུ་ཡོག་ལ་ཡ་ད་གེང་བཟོ་འདྲ་དམག་མི་བཟོ་འདྲ་དེ་འདྲའི་བཏང་སླེབས་འདུག་ང་ཚོ་རྒྱབ་ལོགས། དེ་འདྲའི་སྐབས་སུ་ནི་ཞེད་སྣང་སླེབས་དང་སླེབས། སྲོག་ལ་ཉེན་ཁ་བཅས་པའི་གི་ཉམས་མྱོང་ཐེངས་མ་མང་པོ་ཅིག་བསགས་སོང་། ཕ་གི་ལ་ཉི་མ་ཁ་ཤས་ཅིག་རིང་ག་ལ། ང་ཚོ་ཐོག་ས་བཞི་པ་ལ་ཡོད་དུས་ག་ལ་ཐོག་ས་གསུམ་པ་ནས་མར་འཐེན་རེད་ང་ཚོ་ལ། ད་ང་ཚོ་འདི་གྲལ་སྟར་དེ་མར་གློད་པ་མེད་པ་ཡིན་ན་ང་ཚོ་གི་གཞོན་སྐྱེས་ཁ་ཤས་ཅིག་མར་ཚར་སྲིད་པ་རེད་བ། ཨ་ནི་དེ་གཅིག་པོ་མ་རེད། གཞུག་ལ་ཡང་ང་ཚོ་ངོ་རྒོལ་ལས་འགུལ་སྤེལ་དུས་ག་ལ་དར་ཆ་འཁྱེར་བ་ནང་བཞིན་ཡིན་ནའི་དར་ཆ་མེད་པའི་ཐོག་ནས་ལྕགས་དེ་གཅིག་པོ་འཁྱེར་ནས་ལྕགས་དེ་མགོ་སྒང་ལ་གཞུ་ག་སླེབས་ཀྱི་འདུག་འདི་གང་ག་ང་ཚོ་གི་སྙན་ཐོ་ནང་ལ་ཡ་བརྙན་ཐུང་དང་པར་དེ་ཚོ་གང་ག་དཔང་པོ་བཏོན་ནས་ད་ལྟ་སྙན་ཐོ་པེ་ཇི་140་ལྷག་གི་སྙན་ཐོ་ཅིག་བཟོས་བྱས་ད་ལྟ་ཨ་རི་གཞུང་ནང་ལ་ཕུལ་ཚར་བ་རེད། འདི་གི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་བཞིན་པ་རེད་བ། འདི་གི་སྙན་ཐོ་འདི་བརྒྱུད་ནས་ང་ཚོ་གི་ད་དམིགས་བསལ་རྒྱ་ནག་གཞུང་གི་སྲིད་བྱུས་ད་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་སྟོན་ཡས་ཀྱི་ཐབས་ཤེས་ཅིག་རེད། རྒྱལ་མཚམས་བརྒལ་བའི་དྲག་གནོན་དེ་ང་ཚོ་ལ་ཡང་ཉེན་ཁ་ཆེ་བོ་རེད་བསམ་གྱི་འདུག་ཡིན་ན་ཡང་ཁོང་ཚོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ། ང་ཚོ་ལ་ཞེད་སྣང་བསླང་ཡ་རེད། ང་ཚོ་ལ་ཞེད་སྣང་བསླང་། ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ཡིན་ནའི་རེད། ཡུ་གུར་དང་ཧོང་ཀོང་སྤྱི་ཚོགས་ནང་ལ་ཡ་མི་ཤེས་མཁན་དེ་ཚོ་ལ་མ་བཤད་པ་ཡིན་ན་བསམ་ཡ་ཅིག་ཁོང་ཚོ་ལ་ཞེད་སྣང་བསླང་བྱས་རེད་བ། ཁུ་སིམ་བཟོ་ཡ་གི་ཐབས་ཤེས་རེད་བ། ཁ་བཀག་ཡ་ཆེད་དུ། ཁ་བཀག་ཡ་ཆེད་དུ་རེད། རེད། ང་ཚོ་ཁ་བཀག་ནས་བསྡད་པ་ཡིན་ན་ཁོང་ཚོ་དམིགས་ཡུལ་འགྲུབ་རེད་བ། སོ། ངེད་ཀྱི་བསམ་ཚུལ་ནང་ལ་ཡ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་དུས་སྐབས་སུ་དངོས་སུ་གཅིག་མཐོང་ཚུལ་གཅིག་ཡོད་རེད་བ། ཡིན་ནའི་དངོས་གནས་ཚུལ་ལ་ཡ་ཁོ་རང་ཚོའི་དམིགས་ཡུལ་ག་རེ་རེད། ཁོ་རང་ཚོའི་དམིགས་ཡུལ་འགྲུབ་ཡ་དེ་ང་ཚོ་གི་ཕར་སྒྲུབ་ག་འགྲོ་བ་ཡིན་ན་སོ་སོ་ཞེད་སྣང་ལངས་བྱས་རེད་བ། ཨ་ནི་ཁ་བཙུམ་བསྡད་པ་ཡིན་ན་ཨ་ནི་འགྲིག་མ་རེད་བ། ཁོ་ཚོ་གི་དམིགས་ཡུལ་འགྲུབ་རེད་བ། སོང་ཙང་ཨ་ནི་ང་ཚོའི་གི་ཐོག་ནས་རྒྱལ་མཚམས་བརྒལ་བའི་དྲག་གནོན་ག་ཚོད་མང་ག་ཚོད་ཡོད་པ་ཡིན་ནའི་ང་ཚོ་མུ་མཐུད་ནས་བོད་ནང་གི་བོད་མི་ཚོ་ལ་ཡང་མ་བརྗེད་ནས་ལས་འགུལ་སྤེལ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་འདུག་འདི་ང་ཚོའི་དམིགས་ཡུལ་དང་པོ། གཉིས་པ་དེ་ལ་ཡ་ཁོང་ཚོ་ག་ཚོད་མང་པོ་ག་ཚོད་དྲག་གནོན་བྱས་པ་ཡིན་ནའི་འདི་ཚོ་གང་ག་ང་ཚོ་ད་ལྟ་རྒྱ་ནག་ལ་ཡོད་མ་རེད་བ། རྒྱ་ནག་གིས་འཇུས་པའི་ལུང་པ་ནང་ལ་ཡོད་མ་རེད་བ། སོང་ཙང་རང་དབང་ལུང་པ་ལ་སྡོད་དུས་སྐབས་སུ་སོ་སོའི་རང་དབང་གི་ད་ཐོབ་ཐང་ཡོད་རེད། ཐོབ་ཐང་དེ་ཚོ་གང་ལ་བེད་སྤྱོད་བཏང་དགོས་ཡ་དེ་ང་ཚོ་གོ་སྐབས་ཡོད་རེད། གོ་སྐབས་དེ་ཚོ་ཟིན་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོས་ཀྱི་ཨ་རི་ལ་འགྲོ་ཡིན། ཨ་ནི་དེ་བྱས་ནས་ང་ཚོ་མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་ཡ་གི་འཆར་གཞི་ཡོད། ཨ་ནི་དམིགས་བསལ་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྐོར་ལ་བཤད་ཡ་དང་འདི་དང་འབྲེལ་བའི་ལས་འགུལ་གསར་པ་སྤེལ་དགོས་ཡ་ཅིག་ང་ཚོས་ཀྱི་ལས་འགུལ་སྤེལ་ཡ་གི་ཐབས་ཤེས་བྱེད་བཞིན་པ་ཡིན་ལ། དེ་ནས་མ་འོངས་པ་ལས་འགུལ་ད་མུ་མཐུད་སྤེལ་མཁན་ད་འཛམ་གླིང་ག་ས་ག་བྱུང་དགོས་ར། བོད་པ་བྱས་ཙང་ལས་འགུལ་སྤེལ་དུས་ཙམ་པ་དོ་སྣང་བྱེད་དགོས་ས་གྲ་སྒྲིག་བྱེད་དགོས་ས་དེ་ག་རེ་ག་རེ་མཐོང་གི་འདུག་ལས་འགུལ་མ་སྤེལ་སྔོན་ནས་སོ་སོ་ངོས་ནས་གྲ་སྒྲིག་བྱེད་དགོས་ས། དོ་སྣང་བྱེད་དགོས་ས། རེད་རེད། ལས་འགུལ་སྤེལ་དགོས་ས་ག་ཅིག་ལབ་ན་དཀའ་ངལ་དཔེ་མང་པོ་འཕྲད་དགོས་ར། རེད་རེད་རེད། ཡིན་དེ་ཡིན། ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ལས་ཀ་བྱེད་དུས་སྐབས་སུ་ཀ་བ་བཟོ་འདྲ་ཡོད་རེད་བ། ང་ཚོའི་གི་ཀ་བ་གསུམ་ཡོད་རེད། ཀ་བ་གསུམ་ནང་ནས་གཅིག་དེ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཐབས་ཇུས་དང་ལྡན་པ། ཐབས་ཇུས། ཨིན་ཇི་ཐོག་ནས་ཞུ་བ་ཡིན་ན་སི་ཊེ་ཊེ་ཇིག་དགོས་རེད་ཟེར་ལབ་རེད་བ། ཐབས་ཇུས་ག་ཅིག་ལབ་ན། ད་ལས་ཀ་ག་རེ་བྱས་པ་ཡིན་ནའི་ངོ་རྒོལ་ལས་འགུལ་གཅིག་སྤེལ་བ་ཡིན་ནའི་རེད་བ། ཕྱི་ལོགས་ནས་བལྟས་པ་ཡིན་ན་ངོ་རྒོལ་ལས་འགུལ་གཅིག་གྲ་སྒྲིག་བྱས་ཤག་བསམ་སྲིད་པ་རེད་བ། ཡིན་ན་ཡང་ང་ཚོ་གི་ངོ་རྒོལ་ལས་འགུལ་སྤེལ་སྟངས་ག་འདྲས་རེད། འདི་སྔོན་ལ་གྲ་སྒྲིག་ག་རེ་བྱས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ཐབས་ཇུས་དང་ལྡན་པའི་ལས་ཀ་ཅིག་བྱས་པ་ཡིན་ན་མ་འོངས་པ། གསར་འགྱུར་བ་ད་འཛམ་གླིང་ནང་སྐད་གྲགས་ཆེན་པོ་ཆེན་པོ་འདི་ཚོ་ནང་ལ་ཡ་ཕྲོན་ཊི་ཁ་བར་ཐོན་སླེབས་ཡོད་རེད། འདི་ང་ཚོ་གི་ལས་འགུལ་སྤེལ་དགོས་རེད་བ། དེ་ཐབས་ཇུས་དང་ལྡན་པའི་ལས་འགུལ་སྤེལ་དུས་སྐབས་སུ་ད་སྔོན་ལ་ཡ་ཞིབ་འཇུག་བྱེད་དགོས་ཡ་དང་ཨ་ནི་དེ་དང་མཉམ་དུ་ད་འདི་ལས་ཀ་བྱས་པ་ཡིན་ན་དཀའ་ངལ་ག་རེ་ག་རེ་འཕྲད་སྲིད་པ་རེད། དཀའ་ངལ་འཕྲད་པ་ཡིན་ན་ཨ་ནི་འདི་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་གང་ག་འཆར་གཞི་བཏིང་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་ང་ཚོ་ཐབས་ཇུས་དང་ལྡན་པའི་ལས་འགུལ་སྤེལ་དགོས་ཡ་དེ་ང་རང་ཚོའི་SFT་གི་ཀ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་རང་གི་དྲི་བ་དེ་ལ་ཡ་སྤྱིར་བཏང་ནས་ང་ཚོ་ལས་འགུལ་སྤེལ་ཡ་དེ་བོད་ནང་གི་གནས་སྟངས་ལྟ་བ་ཡིན་ན་ང་ཚོ་ད་ལྟ་ལས་འགུལ་སྤེལ་སྟངས་ཅིག་ཡོད་རེད་བ། འདི་གིས་འདང་གི་མ་རེད་བསམ་གྱི་འདུག་སོང་ཙང་ཐབས་ཇུས་འདི་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་སྤེལ་སྟངས་འདི་ཡང་ང་ཚོ་མ་འདྲ་བ་ཅིག་སྤེལ་དགོས་ཡ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ངེད་ཀྱི་བསམ་ཚུལ་ནང་ལ་ཡང་ད་ལྟ་བར་དུ་ང་རང་ཚོའི་གི་བོད་པའི་གི་འཐབ་རྩོད་འདི་རྒྱལ་ཁབ་གཞན་པ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་རེ་སྐུལ་ཞུ་གི་ཡོད་པ་བཟོ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་འདི་ང་ཚོ་འགྱུར་བ་གཏང་དགོས་འདུག་བསམ་གྱི་འདུག་འགྱུར་བ་བཏང་ནས་ང་ཚོ་རྒྱལ་ཁབ་གཞན་པ་ལ་འགྲོ་དུས་སྐབས་སུ་སྟོན་སྟངས་སོ་སོའི་གི་ངོ་བོ་ཅིག་ཡོད་རེད་པ། ང་ཚོ་རྒྱ་ནག་ལ་ཧ་གོ་གི་ཡོད། ང་ཚོ་ཁེ་དབང་ཡིན། ད་སོ་སོ་སོ་བསྟོད་ར་བཏང་ཡས་དེ་ཡང་བོད་པའི་ལུགས་སྲོལ་ཡོད་མ་རེད་པ། ཡིན་ན་ཡང་ཆབ་སྲིད་ཐོག་ནས་བསམ་བློ་བཏང་བ་ཡིན་ན་དངོས་གནས་ཚུལ་རེད། ག་ཅི་ལབ་ན་རྒྱ་ནག་མཉམ་དུ་ཁ་གཏད་བཅག་ནས་བསྡད་རྒྱུ་ལོ་མང་པོ་དེ་འདྲའི་ཉམས་མྱོང་བསགས་རྒྱུ་ཡོད་མ་རེད། ལུང་པ་གཞན་པ་ཡོད་པ་ཡིན་ནའི་ང་ཚོ་ནང་བཞིན་ཡོད་མ་རེད། ར། ང་ཚོ་ལ་ཡ་བདེན་པ་ཡོད་རེད། སོང་ཙང་སུ་ཡིན་ནའི་རྒྱལ་ཁབ་ལ་སྐད་ཆ་དྲིས་པ་ཡིན་ན་དངོས་གནས་ཚུལ་བོད་རང་བཙན་གཙང་མ་རེད་མ་རེད་ཟེར་ནས་དྲིས་པ་ཡིན་ན། ཁོང་ཚོ་གིས་ལོ་རྒྱུས་ཐོག་ནས་རེད་ཟེར་གྱི་རེད། རེད་བ། ཨ་རིའི་གཞུང་གིས་ད་ལྟ་ལབ་ས་ཟེར་བ། སོང་ཙང་། འདི་གི་རྐྱེན་གྱིས་ང་ཚོའི་གི་སྟོན་སྟངས་དང་ང་ཚོའི་གི་ད་ཕྱི་ལོགས་ལ་ཐོན་འགྲོ་དུས་སྐབས་སུ་རེད་བ། ངོ་བོ་ཁོ་ར་དེ་ང་ཚོའི་གི་གཅིག་ང་ཚོ་ལ་རོགས་པ་བྱས་དང་རྒྱབ་སྐྱོར་བྱས་དང་གཅིག་པུ་མེད་པ་བྱས། ང་ཚོ་མཁས་དབང་ཡིན། ང་ཚོ་རྒྱ་ནག་ལ་ཧ་གོ་གི་ཡོད། ཁྱོད་རང་ཚོ་རྒྱ་ནག་ལ་ཁ་གཏད་བཅག་ཡ་གི་འདོད་པ་ཡོད་པ་ཡིན་ན་ང་ཚོ་མཉམ་དུ་ལས་ཀ་བྱས་ན་ཁྱོད་རང་ལ་ཁེ་ཕན་ཡོད་རེད། ཁ་སང་ད་གིན་དྲི་བ་དང་པོ་ཁོ་རང་གིས་ལན་ཞུས་སོང་བ། འདི། རྒྱལ་ཁབ་གང་ག་སོ་སོའི་གི་ཁེ་ཕན་ལྟ་དགོས། ད་ཁོང་ཚོ་ལ་ཁེ་ཕན་ག་འདྲས་ཡོད་རེད་ཟེར་ནས་སོ་སོའི་གི་འབྲེལ་བ་འདི་ལན་རྒྱབ་ཐུབ་པ་ཡིན་ན། ང་ཚོ་ལ་ཁེ་ཕན་ཡོད་རེད། ཁོང་ཚོ་ལ་ཁེ་ཕན་ཡོད་རེད། སོང་ཙང་ང་ཚོའི་གི་འཐབ་རྩོད་ནང་ལ་ད་ལྟ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ད་བྱེད་སྟངས་བསྡད་སྟངས་འགྲོ་སྟངས་ཅིག་ཡོད་ར། འདི་ཏོག་ཙམ་ང་ཚོ་བསམ་བློ་བཏང་སྟངས་ཁོ་ར་འགྱུར་བ་ཅིག་བཏང་དགོས་འདུག་བསམ་གྱི་འདུག་འགྱུར་བ་དེ་བཏང་པ་ཡིན་ན་ཐབས་ཇུས་དང་ལྡན་པའི་ལས་འགུལ་སྤེལ་དུས་སྐབས་སུ་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་ད་ལྟ་དུས་ཚོད་ད་རྣོ་པོ་འདྲ་བོ་ཅིག་དུས་ཚོད་རྣོ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་གནད་འགག་ཆགས་ཀྱི་ཡོད་རེད། སོང་ཙང་གོ་སྐབས་དེ་ཚོ་ཟིན་ཐུབ་པ་ཡིན་ན་དངོས་གནས་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་ང་ལ་ཡིད་ཆེས་ཡོད། རེད་རེད། ང་ཚོ་རྡོག་རྡོག་བཤད་ན་ད། ང་ཚོར་རྒྱབ་སྐྱོར་སྤྲོད་ན་ང་ཚོར་ཁེ་ཕན་རྐྱང་རྐྱང་མ་ཡིན་པར་ཁོ་རང་ཚོ་ལ་ཁེ་ཕན་ཡོད་རེད་ལབ་ཡ་ཧ་གོ་ཡ་བཟོ་ཡ་དེ་རག་ རེད། ཨ་ནི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་རེད་བ། ངས་ང་ཚོ་གི་ད་ལྟ་སྙན་ཐོ་བཏོན་པ་དེ་ཨ་རིའི་གཞུང་ཁྱོད་རང་ཚོ་ལ་གྱོང་རེད་ཟེར། རེད། ཨ་རིའི་གཞུང་ཨ་རིའི་ལུང་པ་ལ་རྒྱ་ནག་གཞུང་གིས་འདི་ག་ཤུགས་རྐྱེན་ཐེབས་ཐེབས་ཀྱི་དུས་ཚོད་སླེབས་ཚར་བ་རེད་ཟེར་ནས་ཕར་ཁྲིད་རོགས། ཁོ་རང་ཚོ་ཞེད་སྣང་ལངས་དེར། རེད་རེད། ཁོ་ཚོ་དེ་ལུང་པ་ལ་ཁྲིམས་འགལ་ལས་ཀ་བྱེད། དེ་མི་བཏང་སྐྱོ་དེ་མི་ཁ་ཤས་ཤིག་ལ་ད་ང་ཚོས་ཀྱི་ཞིབ་འཇུག་བྱེད་དུས་སྐབས་སུ་སྙན་ཐོ་ནང་ལ་བཙུགས་ཡོད་རེད། ཁ་ཤས་ཤིག་ལ་ཁྲིམས་འགལ་ལས་ཀ་བྱས་པའི་སྔོན་མ་ནས་ཀེས་དེ་འདྲས་འདུག་ནིའུ་ཡོག་ལ་ད་ཀོར་ཁོ་ར་འགྲོ་རྒྱུ་མི་གཞན་པ་ལ་ཞུ་རྒྱུ་གི་ཀོར་དེ་འདུག་ཀོར་ཀེས་དེ་འདྲས། དེ་གང་ག་དྲ་རྒྱའི་ནང་ལ་ང་ཚོ་རྙེད་པ་རེད། ད་མི་དེ་འདྲས་ཅིག་སན་ཧྥ་རན་སིས་ཀོ་སླེབས་བྱས་ང་ཚོ་ལ་ཞུས། ད་འདོད་ཀྱི་པོ་ལིས་ཀེས་མེད་པ་ལྷག་ཡ་དེ་འདྲས་ག་འདྲས་རེད། ཁྱེད་རང་ཚོ་ལུང་པ་ལ་ཁྲིམས་ཡོད་མ་རེད་པས་ལབ་ནས། ཨ་རིའི་ལུང་པ་ག་རེ་གཞུང་ཁོ་རང་མི་ནག་ཚོ་ལ་སྐད་ཆ་དྲིས་དུས་སྐབས་སུ་ཁོ་རང་ཚོ་ངོ་ཚ་པོ་བཟོས། ཁོ་རང་ཚོ་གིས་ཚུར་ང་ཚོ་ལ་ཡ། ཁྱེད་རང་ཚོ་ཨ་རིའི་མི་སེར་ཡིན་པ་ཡིན་ན། ཨ་རིའི་ལུང་པ་རང་དབང་ལུང་པ་རེད་ཟེར་ནས་ཚུར་ལབ་ག་སླེབས་ཀྱི་འདུག་ར། ད་འདིའི་དཀའ་ངལ་དེ་རྒྱ་ནག་གི་དཀའ་ངལ་མ་རེད་ད། ད་ཨ་རིའི་ལུང་པ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཨ་རིའི་ལུང་པ་ལ་མི་ལ་གཏན་འཇགས་ཡོད་མ་རེད་ཡོད་མ་རེད་གཏན་འཇགས་དེ། འདི་སྐད་ཆ་སླེབས་པ་རེད་བ། སོ་འདི་ནང་བཞིན་རྒྱ་གར་ལ་སྐད་ཆ་འདི་བཤད་ལང་ཡ་ཡོད་རེད། ཡུ་རོབ་ལ་སྐད་ཆ་ལང་ཡ་ཡོད་རེད། འདི་སྐད་ཆ་ལང་ཡ་དེ་ང་ཚོའི་གི་ད། སོ་སོའི་ཁེ་ཕན་གཅིག་པོ་མ་རེད། ཁོང་ཚོ་ལ་གི་གནོད་སྐྱེལ་གྱི་ཡོད་རེད་བ། རྒྱ་ནག་གཞུང་གིས་ང་ཚོ་དངོས་གནས་མདོག་ཧ་གོ་གི་ཡོད་རེད་བ། ང་ཚོ་ཁ་པར་ཡིན་ནའི་རེད། ག་རེ་ཡིན་ནའི་བརྒྱུད་ནས་ཁོང་ཚོ་འཛུལ་ཚར་ཡ་མིན་པ། སོང་ཙང་། རེད། ལགས་སོ། དེ་ནས་འཆི་མེད་ལྷ་མོ་གི་ནམ་རྒྱུན་ནས་ད་སྐད་ཆ་དེ་སྐད་གྲགས་ཆེ་ཤོས་འདྲ་བོ་དེ་དེ་རེད་ད། 1959་རྗེས་ལ་སྐྱེས་མཁན་གཞོན་སྐྱེས་ཚང་མ་འཐབ་རྩོད་པ་རེད་ཟེར་ར། ཨ་ནི་སྤྱིར་བཏང་འཐབ་རྩོད་པ་ཡག་པོ་ཞིག་ཆགས་ཟེར་ན་རེད། འཐབ་རྩོད་པ་ཞིག་ཡིན་པའི་ཆ་ནས་ར་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད་བསམ་གྱི་འདུག་ཐོག་མ་དེ་ལ་ཡ་གཞོན་སྐྱེས་གཅིག་པོ་མ་རེད། སུ་ཡིན་ནའི་སྐྱེས་པ་ཡིན་ནའི་འཐབ་རྩོད་པ་ཅིག་རེད་བསམ་གྱི་འདུག་རེད་བ། གཉིས་པ་དེ་འདི་སྐད་ཆ་བཤད་པ་དེ་ཡིན། དེ་ངེད་ཀྱི་རྩོམ་སྐྱོ་གཅིག་པོ་མ་རེད་བསམ་གྱི་འདུག་སྤྱིར་བཏང་ནི་ངེད་ཀྱི་ཧ་གོ་མི་ཐོག་ནས་མི་ཐོག་དེ་ལ་ཡ་ད་TCV་ལ་འཚར་ལོངས་བྱེད་མཁན་གཞོན་སྐྱེས་མང་པོ་ཅིག་གི་མི་སྣ་མང་པོ་ཅིག་གིས་1959་ལོ་གཞུག་ལ་ཡ་མི་ང་འཐབ་རྩོད་པ་རེད་ལབ་ནས་ལབ་ཡ་དེ་ལུགས་སྲོལ་འདྲ་བོ་ཅིག་རེད་བསམ་གྱི་འདུག་རེད་བ། སོང་ཙང་ངེད་ཀྱི་རྩོམ་ཡིན་པ་འདི་འདྲས་མེད། འདི་ངས་གཙང་མ་བྱས་ནས་ཞུ་ཆོག་བྱེད། ཨ་ནི་ཡིན་ན་ཡང་འཐབ་རྩོད་པའི་གི་ད་མཚན་ཉིད་ཤོག་ལབ་དུས་སྐབས་སུ། ངེད་ཀྱི་བསམ་ཚུལ་ནང་ལ་ཡ། བོད་པ་གཅིག་བོད་པ་ཡིན་པ་གི་སོ་སོ་སེམས་ཚོར་ཡོད་མཁན་གཅིག་དང་། ཨ་ནི་བོད་ནང་གི་གནས་སྟངས་ལ་ཚོར་བ་བླང་ཐུབ་མཁན། ཚོར་བ་སླེབས་ཐུབ་མཁན་ཅིག་ཡོད་རེད་བ། རང་བཞིན་གྱིས་འཐབ་རྩོད་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་སོ་སོ་འཐབ་རྩོད་ནང་ལ་ཡ་ད་ང་རང་ཚོའི་གི་འཐབ་རྩོད་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་ར། ད་ངོ་རྒོལ་ལས་འགུལ་དང་ལས་འགུལ་སྤེལ་མཁན་ཅིག་ཡོད་ར། དེ་ནང་ལ་ཡ་དམིགས་བསལ་འཛུལ་ཞུགས་མ་བྱས་པ་ཡིན་ནའི་སོ་སོ་བོད་པ་ཅིག་རེད་ལབ་ནས་སོ་སོ་བོད་པ་མིང་འཁྱེར་གྱི་ཡོད་ནའི་རེད། ད་དཔེ་ཆ་བཞག་ན་ཚན་རིག་པ་འདྲ་བོ་ཆགས་ཡ་གི་འདོད་པ་ཡོད་ན། ད་ཚན་རིག་པ་ལམ་ཁ་ལ་འགྲོ་ནས་རེད་བ། བོད་པ་མིང་འཁྱེར་ནས་ཚན་རིག་ནང་ལ་ཡ་ཁྱོད་རང་གི་ལས་ཀ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཚན་རིག་པའི་གི་ད་ཁོར་ཡུག་དེ་ནང་ལ་ཡ་བོད་པ་ཚོ་ཚན་རིག་པ་ཅིག་དེ་ལ་ཡ་འགོ་ཁྲིད་བྱེད་ཀྱི་འདུག་བསམ་གྱི་རེད་བ། དེ་སྐབས་སུ་ང་རང་ཚོའི་བོད་པའི་འཐབ་རྩོད་ནང་ལ་སྤྱིར་བཏང་ནས་རང་བཞིན་གྱིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སོང་ཙང་། བཤད་དེ། 1959་ལོ་གཞུག་ལ་སུ་ཡིན་ནའི་སྐྱེས་པ་ཡིན་ནའི་རང་བཞིན་གྱིས་འཐབ་རྩོད་པ་རེད་ལབ་ཡ་དེ་ངས་དངོས་གནས་སུ་ཡིན་ནའི་བོད་པ་ཡིན་ན་རང་བཞིན་གྱིས་འཐབ་རྩོད་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ལ་ཡང་རྒྱུ་དང་རྐྱེན་ལ་བལྟས་པ་དང་ཨ་ནི་ཁོར་ཡུག་ལ་བལྟས་ནས་ཁ་ཤས་ཤིག་ལ་གོ་སྐབས་མང་ང་རག་གི་ཡོད་རེད། རེད་བ། ཁ་ཤས་ཤིག་དུས་ཚོད་མང་ང་ཡོད་རེད། ཨ་ནི་སོང་ཙང་འཐབ་རྩོད་ནང་ལ་འཛུལ་ཞུགས་བྱེད་སྟངས་དང་མཉམ་ཞུགས་གནང་སྟངས་ཀྱི་མི་འདྲ་བ་ཧང་སང་ཡ་མང་པོ་ཡོད་རེད། ད་ལྟ་དེ་བཅར་འདྲི་བྱེད་ཡ་སྔོན་ལ་ཡ་ང་ད་ཁ་དོག་གི་འདི་ཡོད་རེད་བ། སྒྱུ་རྩལ་པ་མང་པོ་ཅིག་ཐུག་ཡས་ཀྱི་ཁོ་རང་ཚོའི་འགྲེམས་སྟོན་སྟོན་བསྡད་འདུག་བ། འདི་ལ་ཡང་འགྲོ་ཡ་བཅར་ཡ་གི་གོ་སྐབས་རག་སོང་། ངེད་ཀྱི་བསམ་ཚུལ་ནང་ལ་ཁོང་ཚོའི་གི་འཐབ་རྩོད་པ་རེད་བསམ་གྱི་འདུག་སོ་སོའི་གི་སྒྱུ་རྩལ་སྟོན་དགོས་པ་རེད། ཡིན་ན་ཡང་སོ་སོའི་དེ་སྒྱུ་རྩལ་ག་རེ་རེད། བལྟས་པ་ཡིན་ན་གང་ག་བཙན་བྱོལ་ནང་ལ་ཡོད་པའི་གཞོན་སྐྱེས་ཅིག་ཡིན་བསམ་ནས་མཐོང་ནམ་ས་མཐོང་སླེབས་ཀྱི་འདུག་ཅིག་ཡོད་རེད་བ། བྱེད་སྟངས་བསྡད་སྟངས་འགྲོ་སྟངས་དང་ཨ་ནི་སྒྱུ་རྩལ་ཁོ་རང་ནས་སྐད་ཁོ་ར་རྒྱག་གི་འདུག་བོད་ལ་རང་དབང་ཡོད་མ་རེད་ཟེར་ནས་ང་མཐོང་གི་འདུག་འདི་ཡང་ངའི་མཐོང་ཚུལ་ཡིན་ན་ཧ་གོ་མ་སོང་། ཡིན་ནའི་བོད་པ་གཞོན་སྐྱེས་བཙན་བྱོལ་ནང་འཚར་ལོངས་བྱེད་མཁན་གྱི་སོ་སོ་གི་ཚོར་བ་གང་གང་བཙན་བྱོལ་ནང་ཡོད་པའི་ན་ཚ་དེ་འདུག་ལབ་མ་ལབ་སྐད་ཆ་ཁ་ཁ་རེད་བ། ཡིན་ནའི་སྟོན་ཡ་འདི་སྟོན་གི་མཐོང་གི་འདུག་སོང་ཙང་ངེད་ཀྱི་བསམ་འཆར་ནང་ཁོང་ཚོ་གང་ག་འཐབ་རྩོད་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ཁོང་ཚོ་ལ་རྒྱབ་སྐྱོར་གནང་ཡས་ང་ཚོ་སྤྱི་ཚོགས་ནང་ལ་གལ་ཆེན་པོ་རེད་བསམ་གྱི་འདུག་ལ། རེད་རེད། དེ་ནི་ངས་དྲི་བ་འདི་བཏང་བ་བསམ་སོང་། བོད་རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་ན་1994ལ་འགོ་བཙུགས་དང་། ཨ་ནི་ཁྱེད་རང་དང་པོ་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ག་དུས་སུ་འཛུལ་ཡོད་མེད་དང་། དང་པོ་འཛུལ་ཡས་ཀྱི་བསམ་བློ་ག་འདྲས་འཁོར་སོང་ལབ་བརྗོད་ར། གཞན་པ་ཚོགས་པ་གཞན་པ་མང་པོ་ཡོད་ར། རེད་ལ། སྤྱིར་བཏང་ནས་ང་ཚོགས་པ་མང་པོ་ཅིག་མཉམ་དུ་ལས་ཀ་བྱས་མྱོང་། ང་རང་ཚོའི་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་རྒྱུན་ཟིན་ནས་མ་འགྲིག་ད་ང་རང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ར། ས་གནས་ག་བ་ག་ས་གི་བོད་པའི་སྤྱི་ཚོགས་ཡོད་ར། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ར། དེ་ནང་ལ་རྒྱུན་ལས་བྱས་མྱོང་། སོང་ཙང་ང་གི་ཉམས་མྱོང་ནང་ལ་ཡ་ད་ང་སྐྱེས་དུས་སྐབས་སུ་ད་རྒྱ་གར་ལྷོ་ཕྱོགས་ལ་སྐྱེས་པ་རེད་བ། ཨ་ནི་སློབ་གྲྭ་འགྲོ་དེ་ངས་ཏ་མིལ་ནཱ་ཌུ་སློབ་གྲྭ་འགྲོ་བ་རེད། ད་ཏ་མིལ་ནཱ་ཌུ་འགྲོ་ཡིན་ཙང་ཕ་གི་བོད་པ་ཞེ་དྲག་མཉམ་དུ་འཚར་ལོངས་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད་བ། སོང་ཙང་ཨ་རི་ད་ཁེ་ན་ཌ་ལ་སྤོས་དུས་སྐབས་སུ་སོ་སོའི་གི་བོད་པའི་གི་ངོ་བོ་ལ་ཡ་དེ་ཅིག་དོན་དག་འཚོལ་ག་འགྲོ་ཡ་གི་ད་འདོད་པ་ཞེ་དྲག་སླེབས་སོང་། སོང་ཙང་གོ་སྐབས་ག་བ་རག་པ་ཡིན་ནའི་དེ་ཟིན་ནས་ང་འགྲོ་ཡ་གི་ད་འཛུལ་ཞུགས་བྱེད་ཡ་གི་ཐབས་ཤེས་བྱས་པ་ཡིན། སོང་ཙང་ང་ལོ་13ཟིན་དུས་སྐབས་ལ་ང་དྲན་གྱི་འདུག་ངའི་ཨ་ཅག་ལགས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་མེམ་བར་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ཚོའི་གི་ཕལ་ཆེར་དོན་གྲུབ་དབང་ཆེན་ལགས་བཙོན་ཁང་ནང་ལ་ཡོད་པའི་དུས་ཚོད་ཡིན་པ་འདྲ། དེའི་སྐབས་སུ་ཁོ་རང་ཚོས་ཡང་ངོ་རྒོལ་ལས་འགུལ་ཅིག་མང་པོ་ཅིག་སྤེལ་བསྡད་རེད། དེའི་སྐབས་སུ་ནི་ཁོ་རང་ཚོ་དེ་ད་བེ་ནར་དང་འཕྲེད་དར་དང་དེ་ཚོ་བཟོ་ཡས་ཀྱི་གྲ་སྒྲིག་བྱེད་དགོས་རེད་ཟེར་ནས་སྐད་བཏང་སོང་བ། མེམ་བར་དེ་ཚོ་ལ། ང་ཨ་ཅག་ལགས་མཉམ་དུ་བཅར་བ་ཡིན། དེའི་སྐབས་སུ་ང་དྲན། དེ་ནས་ད་དང་བླངས་ཐོན་གྱི་ཐོན་གྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་ཨ་ནི་ཁོ་རང་ཚོས་ཟབ་སྦྱོང་མང་པོ་ཅིག་གནང་གི་འདུག་སོང་ཙང་དེ་ཚོ་ལ་ཡ་འཛུལ་ཞུགས་བྱས། ཁེ་ན་ཌ་གི་རྒྱུན་ལས་བྱས། དེ་འདི་འདྲས་བྱས་ནས་ག་ལེ་ག་ལེ་སོ་སོའི་གི་མཉམ་ཞུགས་གནང་། SFTདང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་པའི་ནང་ལ་ཡང་མཉམ་ཞུགས་གནང་ཡ་དེ་མང་མང་ཆགས་སོང་། ཡིན་ན་ཡང་བར་དུ་བར་དུ་ལ་ཡང་ད་ITNགི་Steering Committeeནང་ལ་གི་ལོ་གཉིས་རིང་ག་ལས་ཀ་བྱས་པ་ཡིན། ཁོ་རང་ཚོའི་གི་རྒྱུན་ལས་ཚོགས་པ་རེད་བ། ཡིན་ནའི་དེ་ཚོ་གང་གང་དང་བླངས་ཐོག་ནས་བྱས་པ་ཡིན། ག་ཅི་ལབ་ན་ངའི་གི་དམིགས་ཡུལ་དེ་ཉི་མ་ང་སེམས་ཁམས་རིག་པ་དང་ཀླད་པའི་ཚན་རིག་སྦྱང་ཡས་ཀྱི་འདོད་པ་ཞེ་དྲག་ཡོད་ཙང་ངའི་གི་སློབ་སྦྱོང་དེ་དེ་རང་ལམ་ཁ་ནང་ལ་འགྲོ་བསྡད་རེད་བ། སོང་ཙང་ཟླ་ཉིན་ལོ་ང་ཚོ་SFTགི་སྐད་བཏང་ཡིན་ཙང་ད་ཕ་གི་ལ་དབུས་ཀྱི་ལས་ཁུངས་ནང་ལ་ད་ཕར་བཅར་བ་ཡིན། དེ་ནས་འཆི་མེད་ལྷ་མོ་འདྲ་བོ་ནི་འཚར་ལོངས་བྱུང་ས་ཆ་ཚང་འདྲ་བོ་དེ་ཁེ་ན་ཌ་ར། ཡིན་ན་ཡང་འཆི་མེད་ལྷ་མོ་གི་ག་ཟེར་བ་ད་བོད་སྐད་བཤད་ཡ་དང་དེ་ཚོ་ད་དེང་སང་སྐད་ཆ་ལ་མ་སོང་ན་ཆུ་རྒྱུག་རྒྱུག་འདྲ་བོ་རེད་ད། ཁྱེད་རང་གི་བོད་སྐད་བོད་ཡིག་ག་འདྲས་སེ་སྦྱངས་ཡིན། ཕྱི་རྒྱལ་ལུང་པའི་ཁུལ། མི་ས་གི་བ་ཁྱེད་རང་ཚོ་ནང་བཞིན་བཀའ་དྲིན་རེད། སྤྱིར་བཏང་ནི་ང་གི་བོད་སྐད་དེ་ཕ་མ་མཉམ་དུ་ད་རྒྱ་གར་ལ་གི་བོད་སྐད་རང་མཉམ་དུ་རྒྱ་བོད་སྐད་རང་རྒྱག་གི་ཡོད་རེད་བ། ཡིན་ན་ཡང་ངེད་ཀྱི་བོད་སྐད་དེ་ཧ་ཅང་ད་ཆ་སྐྱོ་རང་རེད། ང་དྲན་གྱི་འདུག་འཚར་ལོངས་བྱེད་དུས་སྐབས་སུ། ཡིན་ནའི་བོད་སྐད་ཡར་རྒྱས་འགྲོ་ཡས་ཀྱི་རྐྱེན་གཙོ་བོ་གཅིག་དེ་ནང་ཆོས་ལ་དོ་སྣང་ཏོག་ཙམ་ཡོད། ད་གང་ཐུབ་ཐུབ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། སོང་ཙང་ནང་ཆོས་སྦྱང་དུས་སྐབས་སུ་བོད་པའི་གི་སྐད་ཡིག་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་ང་ཧ་གོ་སོང་། སོང་ཙང་སྐད་ཡིག་དེ་ལ་ཡ་དོ་སྣང་བྱེད་ཡ་དང་ཤུགས་རྒྱབ་ཡ་གི་ད་འདོད་པ་ཤུགས་ཆེན་པོ་ཅིག་སླེབས། དེ་དང་མཉམ་དུ་ཨ་ནི་འཐབ་རྩོད་ནང་ལ་ལས་ཀ་བྱེད་དུས་སྐབས་སུ་སོ་སོའི་བོད་པའི་གི་འཐབ་རྩོད་ལ་མཉམ་ཞུགས་གནང་དུས་སྐབས་སུ་ང་ཆུང་ཆུང་ནས་ངེད་ཀྱི་བསམ་ཚུལ་ནང་ལ་བོད་པ་འཐབ་རྩོད་ནང་ལ་ད་འཛུལ་ཞུགས་བྱེད་ཡ་དང་ལས་ཀ་ཅིག་ཡག་པོ་བྱེད་ཡ་ལ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བཤད་ཐུབ་ན་འགྲིག་རེད་བསམ་སོང་ཉི་མ་ནས། ད་འདི་ཨིན་སྐད་ནང་བཤད་དགོས་རེད་བ། སོང་ཙང་བོད་པའི་གི་སྐད་ཡིག་ལ་དོ་སྣང་བྱེད་ཡ་དེ་ཧང་སང་ཡ་ཉི་མ་ནས་གལ་ཆེན་པོ་མཐོང་གི་མེད་དུས་སྐབས་སུ་ཨ་ནི་ཚོར་བ་ཤུགས་ཆེན་པོ་ག་རེ་སླེབས་ཟེར་ན། ང་རང་ཚོའི་གསར་འགྱུར་པ་གིས་ད་བཅར་འདྲི་ཞུ་གི་རེད་བ། འདིའི་སྐབས་སུ་ལན་རྒྱབ་དུས་སྐབས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ང་ཚོའི་གི་ད་ལྟ་བར་དུ་ལས་ཀ་ཡག་པོ་བྱེད་རྒྱུ་དེ་ཚོ་ཧ་གོ་མི་འདུག་བསམས། ད་སྡིངས་ཆ་དེ་འདྲའི་འདྲ་བོ་ལ་སླེབས་སོང་། གསར་འགྱུར་དེ་འདྲའི་དེ་འདྲའི་ལ་ཡ་ང་ཚོའི་གི་ད་ལས་འགུལ་དེ་ཚོ་ཁྱབ་སོང་ཟེར་ཡ་ཅིག་ཡོད་རེད་བ། དེ་མི་མང་ཧ་གོ་མི་འདུག་བསམས། ད་མི་མང་ཧ་གོ་ཡ་ལ་གཙོ་བོ་དཀྱིལ་མ་མི་དེ་གསར་འགྱུར་པ་ཁྱེད་རང་ཚོ་ནང་བཞིན་ཆགས་ཀྱི་ཡོད་རེད་བ། ང་ཚོ་མཉམ་དུ་བཅར་འདྲི་བྱེད་དུས་སྐབས་སུ་ཨ་ནི་བོད་སྐད་རྒྱབ་མ་ཐུབ་ན་གུས་བཀུར་ཞེ་དྲག་རག་གི་མ་རེད། སོང་ཙང་བོད་སྐད་དེ་ཐོག་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་གོ་རྟོགས་སྤེལ་ཡིན་ནའི་རེད། བོད་ནང་གི་གནས་སྟངས་དེ་ཚོ་གང་གང་ཧ་གོ་ཡ་དེ་ ག་ལབ་དགོས་རེད། བརྒྱུད་ལམ་ཆགས་ཀྱི་རེད་བ། སོང་ཙང་ཨ་ནི་བོད་སྐད་འདི་ཏོག་དེ་འདྲ་བྱས་ནས་ཡར་རྒྱས་འགྲོ་སོང་། ཨ་ནི་2019་ལོ་ལ་ཨ་ནི་བཅར་འདྲི་མང་པོ་ཅིག་ཞུས་གནང་སོང་། དེ་ཀེ་སི་དེ་ཆགས་དུས་སྒང་ལ་རྒྱ་ནག་གཞུང་གིས་ཅིག་མང་པོ་ཅིག་བྱེད་དུས་སྐབས་སུ་རེད་བ། དེ་སྒང་ལ་བཅར་འདྲི་མང་དྲགས་འདུག་རེད་བ། ཨ་ནི་བོད་སྐད་ཚིག་མ་འདང་ནས་དཀའ་ངལ་ཞེ་པོ་འཕྲད་སོང་། ཡིན་ནའི་ཡར་རྒྱས་བཏང་གི་བཏང་གི་ཨ་ནི་ད་ལྟ་ཨོ་ཙི་ཅིག་སླེབས་ཤག་ཡིན་ནའི་ང་ད་བོད་ཡིག་དང་དེ་ཚོ་ཡར་རྒྱས་བཏང་དགོས་ཡ་དེ་ད་ལྟ་གི་གལ་ཆེན་པོ་མཐོང་གི་འདུག་སོང་ཙང་མུ་མཐུད་ནས་བྱེད་ཐབས་ཤེས་བྱེད་ཀྱི་ཡིན་ལགས། ཨ་ནི་ད་ལྟ་མི་རབས་གསར་པ་རེད། ལོ་ཆུང་བ་རེད། དེ་ཚོ་གིས་བོད་སྐད་བོད་ཡིག་སྦྱང་ཡ་དེ་གལ་ཆེན་པོ་ག་ཚོད་ཙམ་མཐོང་གི་འདུག་ཁྱེད་རང་ངོས་ནས་བཤད་ན། གལ་ཆེན་པོ་ཞེ་དྲག་རེད། ག་ཅི་ཞུས་པ་ཡིན་ན་ད་གིན་བོད་ནང་གི་གནས་སྟངས་ལྟ་བུ་ཡིན་ན། བོད་པའི་གི་སློབ་ཕྲུག་80་90་གཏན་འཇགས་སློབ་གྲྭ་ནང་ལ་ཡོད་རེད། གཏན་འཇགས་སློབ་གྲྭ་ནང་ལ་ཡ་ཁོ་རང་ཚོས་ཀྱི་བོད་ཡིག་བསླབས་པ་ཡིན་ནའི། བདུན་ཕྲག་གཅིག་ནང་ལ་ཐེངས་མ་གཅིག་བསླབ་ཀྱི་ཡོད་རེད། རེད་བ། ཉི་མ་གཅིག་ནང་ལ་གི་ཆུ་ཚོད་1་བསླབ་ཀྱི་ཡོད་ཀྱི་རེད། དེ་ད་ལྟ་དེང་སང་བོད་པའི་གི་དགེ་རྒན་དེ་ཚོ་གང་ག་ཕུད་བྱས་ད་རྒྱ་མིའི་གི་དགེ་རྒན་དེ་ཚོ་ཚུར་བཏང་གི་ཡོད་རེད་བ། སོང་ཙང་བོད་ནང་ལ་ཡ་བོད་སྐད་སྦྱང་ཡས་ཀྱི་གོ་སྐབས་རག་གི་ཡོད་མ་རེད། ད་ང་ཚོ་རང་དབང་ལུང་པ་ལ་བསྡད་དུས་སྐབས་སུ་བོད་སྐད་དང་བོད་ཡིག་སྦྱང་ཡས་ཀྱི་གོ་སྐབས་ཧ་ཅང་མང་པོ་ཡོད་རེད། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། དྲ་རྒྱའི་ནང་ནས་ཡིན་ནའི་རེད། ད་དངོས་སུ་གཟའ་ཉི་མ་སློབ་གྲྭ་ཡིན་ནའི་རེད་བ། སོང་ཙང་གོ་སྐབས་དེ་ཚོ་ཟིན་ཡ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེའི་ཁེ་ཕན་དེ་ང་རང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་སྤྱི་ཁ་ད་ག་ལབ་རེད། སྤྱི་ཡོངས་ནས་ཕན་ཐོགས་ཡ་གཅིག་པོ་མ་རེད། སོ་སོ་སྒེར་གྱི་ཐོག་ནས་ཕན་ཐོགས་ཧང་སང་ཡ་མཐོང་གི་འདུག་སོ་སོའི་གི་ངོ་བོ་ཡིན་ནའི་ད་ང་སུ་ཡིན་ཟེར་ནས་ལན་རྒྱབ་དུས་སྒང་ལ་བོད་པ་ཡིན་ལབ་དགོས་རེད་བ། ཨ་ནི་བོད་སྐད་ཤེས་དང་མ་ཤེས་དེ་ཆ་རྐྱེན་གཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་བོད་པ་ཡིན་པའི་གི་ངོ་བོ་དེ་བོད་སྐད་ཤེས་མ་ཤེས་ལ་གཅིག་པུ་ལ་རག་ལས་མ་རེད། སོང་ཙང་བོད་སྐད་དེ་གལ་ཆེན་པོ་རེད། ཡིན་ན་ཡང་མ་ཤེས་པ་ཡིན་ན་ཤེས་དགོས་ཡ་གི་ཐབས་ཤེས་ཅིག་བྱས་གནང་དང་འགྲིག་རེད་བསམ་གྱི་འདུག་ག་ལེ་ག་ལེ་ཁོར་ཡུག་དང་ལྡན་པའི་ང་ཚོ་གི་ཐབས་ཤེས་བྱས་པ་ཡིན་ན་ཉིན་མ་གཅིག་ཤེས་འགྲོ་གི་རེད། སྐད་ཡིག་ག་རེ་ཡིན་ནའི་ཤེས་ཡ་ལས་སླ་པོ་རེད། ང་ཏ་མིལ་སྐད་ཤེས་ཀྱི་ཡོད། ཡིན་ནའི་ཏ་མིལ་སྐད་དཀའ་ལས་ཁག་པོ་ཡོད་རེད་ཟེར་ནས་མི་མང་པོ་ལབ་ཀྱི་རེད། ཡིན་ན་ཡང་སྦྱངས་ནས་མ་སྦྱངས་ནས་ལོ་ཁ་ཤས་ཤིག་ག་ཕ་གིར་འཚར་ལོངས་བྱས་ར་ཏ་མིལ་སྐད་ཤེས་སོང་། དེ་ནང་བཞིན་དེ་ཧིན་དི་སྐད་དྷ་རམ་ས་ལ་ལ་རྒྱར་བ་ཨབ་ལོ་ཀལ་ཧོ་ལབ་ཀྱི་འདུག་ཁ་ཅིག་ལ་བོད་པ་དེ་ཚོ་གང་ག་ཨ་ཡིན་ག་ཇ་ཡིན་ག་ལབ་ཀྱི་འདུག་ང་ཚོ་ཁ་ཁ་ར་སོ་སྐད་ཡིག་སྦྱང་ཡ་དེ་ཁག་པོ་མ་རེད། ཡིན་ན་ཡང་སེམས་ཁམས་དེ་ལ་ང་ཚོའི་སྤྱི་ཚོགས་ཀྱི་སྨད་ར་བཏང་ནས་དཀའ་ངལ་ཆེན་པོ་བཟོས་པ་ཡིན་ན། སྐད་ཡིག་སྦྱང་ཡ་དེ་ལམ་ཀ་དེ་གང་གང་བཀག་སྡོམ་བྱས་པ་ཡིན་ན་ཁག་པོ་ཞེ་དྲག་ཆགས་ཀྱི་རེད། སྐད་ཡིག་སྦྱང་ཡ་ལ། སོང་ཙང་སྤྱི་ཚོགས་བརྒྱུད་ནས་ང་ཚོ་འགན་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་སྒེར་གྱི་ཐོག་ནས་འགན་ཅིག་ཡོད་རེད་བསམ་གྱི་འདུག་སོང་ཙང་དེ་ཚོ་གང་ག་མཉམ་རུབ་བྱས་ནས་ཨ་ནི་དངོས་གནས་ཚུར་བོད་ནང་གི་གནས་སྟངས་དེ་དཀྱིལ་མ་ལ་བཞག་ནས་ཨ་ནི་ང་ཚོ་སེམས་ཤུགས་འཕར་ནས་མུ་མཐུད་ནས་བྱས་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། དེ་ནས་ངས་དེ་གཅིག་ལབ་སོང་། དེང་སང་ང་ཚོའི་སྤྱི་ཚོགས་ནང་ར། ཁྱོད་ཀྱི་ཁ་རེད་ངའི་སྣ་རེད་ཡར་འགྲིག་རེད་མར་འགྲིག་རེད་ལབ་ནས་བཤད་མཁན་མང་པོ་འདུག་ཨ་ནི་ལྷག་པར་དུ་དེ་ཚོ་ལ་དོ་སྣང་སྤྲད་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲ་བ་སོང་ཙང་། དེ་གིས་ད་ང་ཚོའི་འཐབ་རྩོད་ལ་གནོད་པ་གང་ཞིག་ལ་ཡང་རྒྱ་ནག་གཞུང་ལ་ང་ཚོའི་སྤྱི་ཚོགས་དུམ་བུ་བཏང་ཡ་དང་དེ་འདྲའི་ལ་གོ་སྐབས་སྤྲད་རྒྱུ་འདྲ་བོ་ར། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་གིས་དེའི་སྒང་ལ་བསམ་ཚུལ་འདྲ་ག་རེ། རྒྱ་ནག་གཞུང་གིས་གོ་སྐབས་ག་རེ་རག་པ་ཡིན་ནའི་བརྒྱུད་ནས་ང་ཚོའི་གི་སྤྱི་ཚོགས་ནང་ལ་ཡང་དཀྲུག་ཤིང་བཏང་དཀྲུག་ཤིང་བསླང་ཡ་དང་ཨ་ནི་སྤྱི་ཚོགས་དེ་དུམ་བུ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་རེད། འདི་ག་དུས་ཡིན་ནའི་ཡིན་པ་རེད། 100%་ནས་100་རེད་པ། ང་ཚོ་གི་ཁ་གཏད་ཡིན་ཙང་། ང་རང་ཚོའི་གི་ངོས་ནས་སྤྱི་ཚོགས་ནང་ལ་ཡ་ཁོང་ཚོ་ལ་གོ་སྐབས་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་བཤད་ཚབ་ལ་ངེད་ཀྱི་བསམ་ཚུལ་ནང་ལ་ང་རང་ཚོའི་གི་སྤྱི་ཚོགས་དེ་སྤྱི་བཏང་ནས་ཡར་རྒྱས་འགྲོ་གི་འདུག་འགྲོ་གི་མི་འདུག་ཟེར་ནས་འདི་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་གི་སྤྱི་ཚོགས་ཀྱི་ད་ལྟ་སྐད་ཆ་བཤད་སྟངས་བགྲོ་གླེང་གྲོས་བསྡུར་འདི་གཅིག་རྒྱ་ཆེ་བྱས་ནས་བལྟས་པ་ཡིན་ན། ད་ལྟ་བང་རིམ་གཅིག་འགྲོ་དགོས་ར། བང་རིམ་གཅིག་ལ་སླེབས་དགོས་ར། ད་ལྟ་བར་དུ་ད་ལོ་མང་པོ་གཅིག་བཙན་བྱོལ་ནང་ལ་བསྡད་ཡིན་ཙང་འདི་ལ་ད་ལྟ་སླེབས་ཡོད་མ་རེད་བསམ་གྱི་འདུག་ངེད་ཀྱི་བསམ་ཚུལ་ནང་ལ་ཡ། ད་ལྟ་སླེབས་ཡོད་མ་རེད་ལབ་ཡ་དེ་ས་ཆ་དེ་ད་ངེད་ཀྱི་བསམ་ཚུལ་ནང་ལ་རེད་བ། སླེབས་དགོས་ཡ་གི་ས་ཆ་དེ་ད་ལྟ་བོད་ནང་གི་བོད་མི་ཚོ་གི་དཀའ་ངལ་བལྟས་པ་ཡིན་ན། ང་ཚོ་ལས་ཀ་ཧ་ཅང་མང་པོ་བྱེད་ཡ་གི་ཅིག་གནས་སྟངས་ཅིག་དགོས་རེད་བསམ་གྱི་འདུག་ཡིན་ནའི་ལས་ཀ་ཕར་བཞག་ཞོག་ང་ཚོའི་གི་སྤྱི་ཚོགས་བགྲོ་གླེང་དང་གྲོས་བསྡུར་ཁོ་རང་གི་ད་ག་ལབ་དགོས་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཀོ་ལི་ཊི། ད་བོད་སྐད་ནང་ག་འདྲས་ཟེར་རེད། སྤུས་ཚད་འདྲ་བོ་ལབ་ར། སྤུས་ཚད་ཟེར་དགོས་རེད། སྤུས་དག་ལོས་འདྲ་བོ་ར། ཨོ། སྤུས་དག་ལོས་ཟེར་བ། ད་འདི་གཙང་མ་གཙང་རྐྱང་གི་དགོས་མ་རེད། ཡིན་ནའི་ད་འདི་གཅིག་བལྟས་པ་ཡིན་ན་འདི་དངུལ་ཡིན་ནའི་ད་དངུལ་བརྒྱ་ཆ་ག་ཚོད་དངུལ་རེད་འདུག་ལབ་ཡ་ཅིག་ལྟ་ཡ་ཡོད་རེད་བ། དངུལ་ཡིན་ལབ་ནའི་གི་དངུལ་དངོས་གནས་རེད་འདུག་མི་འདུག་ལྟ་དུས་སྐབས་སུ་ཅིག་ཡོད་རེད། ཀོ་ལི་ཊི་དེ་ངེད་ཀྱི་བསམ་ཚུལ་ནང་ལ་ང་ཚོ་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་བགྲོ་གླེང་། སྤྱི་ཚོགས་ཀྱི་བགྲོ་གླེང་དང་གྲོས་བསྡུར་བལྟས་པ་ཡིན་ན་ངེད་ཀྱི་བསམ་ཚུལ་ནང་ཞེ་དྲག་སླ་བོ་འདྲ་བོ་ཞིག་མཐོང་གི་འདུག་ཡིན་ནའི་སླ་བོ་ཡིན་དགོས་ཡ་གི་རྐྱེན་ག་རེ། མི་རེད་བ། ང་ཚོ་རེད། མི་ནག་ཚོ་རེད། ང་ཚོ་གང་ག་འགན་འཁྱེར་དགོས་རེད་བསམ་གྱི་འདུག་འདི་ངེད་ཀྱིས་ང་ཚོ་སྤྱི་ཚོགས་གཅིག་པུ་ཡག་མི་འདུག་ཟེར་ང་ཞུ་ཅིག་ཡིན་མདོག་མདོག་མ་རེད། ང་སྤྱི་ཚོགས་ནང་ཚུད་ཀྱི་ཡོད་རེད་བ། ཆང་ཚུད་ཀྱི་ཡོད་རེད། ང་ཚོ་གང་ག་ཚུད་ཀྱི་ཡོད་རེད། སོང་ཙང་ང་ཚོ་གི་སྤྱི་ཚོགས་ཀྱི་བགྲོ་གླེང་དང་གྲོས་བསྡུར་དེ་ཚོ་གང་ག་ཡན་ཆད་དུ་ཡན་ཆད་དུ་ཟེར་ན་མི་ལ་ཡ་ལ་ཚུད་དུ་སྐྱོད་ཀྱི་དུས་ཚོད་སླེབས་ཡོད་པ་ཡིན་ན། དུས་ཚོད་སླེབས་པ་ཡིན་ན་དེ་ང་ཚོ་གང་ག་འགན་འཁྱེར་དགོས་ཡ་ཅིག་རེད་བསམ་གྱི་འདུག་ཡར་ཚུར་མར་ཚུར་ལྟ་ཡ་ཚབ་ལ་བོད་ནང་གི་བོད་མི་ཚོ་ལ་ལྟ་ཡ་གཅིག་བྱས། འདི་དང་མཉམ་དུ་ནི་ང་ཚོ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་ནང་གི་གནས་སྟངས་དེ་ཚོ་ག་འདྲས་བཀྲམ་དགོས་རེད་ཟེར་ན་འདི་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འདི་དང་མཉམ་དུ་ནི་སོ་སོའི་གི་སྤྱི་ཚོགས་དེ་ཚོ་ཡར་རྒྱས་བཏང་ཡ་དེ་ད་མུ་མཐུད་ནས་ཐབས་ཤེས་བྱེད་ཤེས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལ། དེ་ནི་ང་ཅིག་དྲི་བ་འདི་ཚར་སོང་། ཡིན་ན་ཡང་བརྒྱུད་ལམ་དེའི་ཐོག་ནས་ར་ཁྱེད་རང་དང་འདྲ་བ་ད་ལྟ་གཞོན་སྐྱེས་རེ་བ་ཅན་འདི་ཚོ་ལ་དམིགས་བསལ་ག་རེ་གསུང་ཡ་ཡོད། སེམས་ཤུགས་མ་ཆག་རོགས་གནང་། མུ་མཐུད་ནས་ལས་འགུལ་སྤེལ་རོགས་གནང་། ལས་འགུལ་དེ་ཚོ་གང་གང་ཐབས་ཇུས་དང་ལྡན་པ། ཨ་ནི་ནུས་པ་དང་ལྡན་པ། ཨ་ནི་དམིགས་བསལ་གཙོ་བོ་གཅིག་ཞུ་ཡས་དེ། བོད་ནང་གི་བོད་མི་ཚོ་གིས་ང་ཚོ་ལ་ཡ་སྒུག་བསྡད་ཡོད་པ་དང་། ཨ་ནི་ང་ཚོ་གིས་ག་རེ་བྱས་པ་ཡིན་ནའི་འདི་ལ་ལྟ་བསྡད་ཀྱི་ཡོད་རེད་ལབ་ནས་དེ་ཞུ་ཡིན་ནོ། ང་བོད་ནང་ལ་བོད་མི་སྤུན་ཀྱག་ཡོད་མེད་ང་ད་ཡོད་ཡིན་ནའི་ཐག་རིང་པོ་རེད། ཨ་ནི་ཐུག་མ་མྱོང་། ཡིན་ནའི་སྤུན་ཀྱག་ཕར་བཞག་ནས་བོད་ནང་ནས་ཁོ་རང་ཚོ་ལ་དཀའ་ངལ་ག་ཚོད་མང་པོ་ག་ཚོད་ཡོད་ནའི་ཚུར་འབྲེལ་བ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཁོང་ཚོ་གི་གནས་སྟངས་སྡུག་པ་ཆགས་དུས་སྐབས་སུ་ས་རྒྱུས་བཏང་སླེབས་ཀྱི་འདུག་ད་སོ་སོ་ལ་སྲོག་ལ་དཀའ་ངལ་ཡོད་ནའི་དེ་ག་ཉེན་ཁ་ཆེ་བོ་ཡིན་ནའི་ཁོང་ཚོ་ང་ཚོ་ལ་འབྲེལ་བ་བྱས་ནས་རེ་བ་རྒྱབ་ཀྱི་ཡོད་པ། རེ་བ་རྒྱབ་ཀྱི་ཡོད་གཅིག་པོ་མ་རེད། ང་ཚོ་ལ་འགན་ཡོད་ཙང་། ང་ཚོ་རང་དབང་ལུང་པ་ལ་བསྡད་ནས་ད་ལྟ་མི་ཐོག་གསུམ་འགྲོ་བསྡད་ཡོད་རེད། སོང་ཙང་གཞོན་སྐྱེས་སུ་ཡིན་ནའི་ཀྱང་ང་རང་ཚོ་གི་བོད་པའི་འཐབ་རྩོད་སོ་སོ་ལས་བརྒལ་བའི་མི་གཞན་དག་ཅིག་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡོད་ན་ང་རང་ཚོའི་འཐབ་རྩོད་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སོང་ཙང་འདི་ལ་མཉམ་ཞུགས་གནང་མཁན་སུ་ཡིན་ནའི་ཡོད་པ་ཡིན་ན་ཁྱེད་རང་གཅིག་པུ་མ་རེད། ག་ཅི་ལབ་ན་བོད་ནང་ལ་བོད་མི་ཚོ་གང་གང་ང་ཚོ་ལ་ཡང་སྒུག་བསྡད་ཡོད་རེད། ཨ་ནི་འདི་དང་མཉམ་དུ་སྤོ་ལགས་རྨོ་ལགས་མང་པོ་ཅིག་གིས་ང་ཚོ་ལ་སྨོན་ལམ་རྒྱག་གི་ཡོད་རེད་ལབ་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་ལགས། ལགས་སོ། དེ་ནས་ང་ཚོ་དུས་ཚོད་དང་བསྟུན་ནས་བཅར་འདྲི་འདི་ག་མཚམས་བཞག་ཡིན། འཆི་མེད་ལྷ་མོ་ལགས་ཨ་ནི་ད་རིང་དེ་དུས་ཚོད་བཏོན་ར་བྲེལ་བ་དཔེ་རེད་འདུག་དངོས་གནས་བཤད་ན། ཨ་ནི་ང་ཚོའི་བཅར་འདྲི་ལེ་ཚན་ནས་ཕེབས་པ་བཀའ་དྲིན་ཆེ། ཡིན་དེ་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་།